རྒྱལ་དབང་དགེ་འདུན་གྲུབ་པའི་རྣམ་ཐར། རྒྱལ་དབང་སྐུ་ཕྲེང་དང་པོ། ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པ། 1391ལོར་འཁྲུངས། 1474ལོ་སྐུ་གཤེགས། འདི་ཉིད་འཇམ་མགོན་བླ་མའི་དངོས་སློབ་ཐུགས་སྲས། འཕྲིན་ལས་ནམ་མཁའ་དང་མཉམ་པའི་སྲས་ཆེན་བཞི་དང་། སྲས་ཀྱི་ཐུ་བོ་གསུམ་ཞེས་གྲགས་པའི་ཁོངས་སུ་གཏོགས་ཤིང་། ཡང་ལུང་བསྟན་རྣམ་དག་ཡོད་པའི་ཐུགས་སྲས་བདུན་གྱི་སྟེང་དུ་རྟོགས་ལྡན་འཇམ་དཔལ་རྒྱ་མཚོའི་མཚན་དེ་ལྟར། རྗེ་དགེ་འདུན་གྲུབ་པ་ནི་དགུང་ལོ་25འི་སྐབས་སུ་དབོན་བཀྲ་ཤིས་ཏོག་ཁར་ཕེབས་སྐབས་འཇམ་མགོན་བླ་མ་ཙོང་ཁ་བ་ཆེན་པོའི་ཞབས་ཟིན་རྗེས། སྲས་ཀྱི་ཐུ་བོར་གྱུར་ཏེ། ལུང་བསྟན་ཉེ་བའི་ཐུགས་སྲས་བརྒྱད་དང་འགྲན་པར་རིག་ཚེ་འཁོད། དེ་ལྟ་བུའི་རྗེ་དགེ་འདུན་གྲུབ་པ་དཔལ་བཟང་པོའི་ཞལ་སྔ་ནས་འདིར། རྒྱལ་བསྟན་བཤད་དང་སྒྲུབ་པའི་འཛིན་སྐྱོང་སྤེལ་བའི་རྣམ་ཐར་བཟང་བོ་གཞན་གྲངས་མི་འཇོག་པ་ཇི་སྙེད་ཅིག་ཡོད་པས། སྐབས་འདིར་ཆ་ཙམ་མཚོན་ན། དམ་པའི་ཚིག་གི་ཇི་ལྟར་མངའ་བ་ནི། རྗེ་དགེ་འདུན་གྲུབ་པས་འཇམ་མགོན་བླ་མ་ཙོང་ཁ་བ་ཆེན་པོས་མཛད་པའི་ལམ་རིམ་རྒྱས་བསྡུས་གཉིས་ནི་རྗེ་བླ་མ་ཉིད་ལས་གསན་ནས་ཐུགས་ཉམས་སུ་བཞེས། སྲས་ཀྱི་ཐུ་བོ་གཉིས་དང་། དཔལ་ཤེས་རབ་སེང་གེ་བ་ལ་ཡང་ནས་ཡང་གསན། ཤ་ར་བ་ནས་གཏུམ་སྟོན་ལ་བརྒྱུད་པ་དང་། ཀརྨ་པ་ནས་ལུམ་པ་བ་ལ་བརྒྱུད་པའི་ལམ་རིམ་རྣམས་ནི། སྣར་ཐང་མཁན་པོའི་དྲུང་དུ་གསན། ཤ་ར་བ་ནས་འཆད་ཁ་བ། སེ་སྤྱིལ་བུ་བ། ལྷ་ཆེན་པོ་སོགས་ནས་བརྒྱུད་པའི་ལམ་རིམ་དང་། ཁྱད་པར་དུ་བློ་སྦྱོང་སྙན་བརྒྱུད་ཀྱི་སྐོར་རྣམས། ལྷ་གསེར་ཁང་བ་བསོད་ནམས་ལྷུན་གྲུབ་ལས་གསན། ཐུགས་ཉམས་སུ་བཞེས་པས་བྱང་ཆུབ་ཀྱི་སེམས་ལ་རྟོགས་པ་ཁྱད་པར་ཅན་འཁྲུངས། ཧོར་སྟོན་པ་ལ་ཡང་རྗེ་ལུགས་ཀྱི་བློ་སྦྱོང་ལམ་གྱི་རིམ་པར་བསྒྲིགས་པ་གསན་ཏེ། བླ་མ་ཆེན་པོའི་ཞལ་ནས་ཨ་ཅག་གི་བློ་སྦྱོང་འདི་ལེགས་པོ་ཆེ་ཞེས་གསུངས་པ་ནི་ཐུགས་ཉམས་སུ་མྱོང་བའི་ཞལ་བཞེས་དྲི་མ་མེད་པ་ཡིན། གཞན་ཡང་སྤྱན་སྔ་བ་ནས་ཞ་ཡི་བ་ལ་བརྒྱུད་པའི་ལམ་རིམ་དང་། དེ་བཞིན་ཞ་ཡི་བའི་ཆོས་སྐོར་རྣམས་ནི་རྒྱལ་སྟེང་བ་སྤྱན་སྔ་རིན་ཆེན་འཕེལ་ལ་གསན་ཏེ། མདོར་ན་བདག་གི་བླ་མ་རྗེ་དགེ་འདུན་གྲུབ་པ་ཆེན་པོ་འདི་ལ་ཇོ་བོ་རྗེའི་གདམས་པ་མ་ལུས་པར་མངའ་བ་ཡིན། རྗེ་དགེ་འདུན་གྲུབ་པས་རྒྱལ་བ་ཙོང་ཁ་བ་ཆེན་པོ་ལས། ཚད་མ་རྣམ་པར་ངེས་པ་ཆེས་མཆོག་གི་འགྲེལ་པའི་སྟེང་ནས་དཀའ་གནད་ལེགས་པར་དཔྱོད་པ་གསན་ཏེ་ཟིན་བྲིས་ཀྱང་མཛད་ཅིང་། དབུ་མའི་རྩ་བ་དང་དབུ་མ་འཇུག་པ་དང་དྲང་ངེས་རྣམ་པར་འབྱེད་པ། རྩ་ཤེའི་རྣམ་བཤད་སོགས་མང་པོ་གསན། རྗེ་རིན་པོ་ཆེ་ཡང་ཐུགས་ཤིན་ཏུ་དགྱེས་པར་བྱུང་སྟེ། འདས་པའི་བསླབ་ཁྲིམས་ཁྱད་པར་ཅན་སྤེལ་བའི་རྟེན་འབྲེལ་དུ་ཐང་གའི་ཞི་ཁྲོ་ཞིག་ཀྱང་གནང་། རྗེ་དང་མ་མཇལ་གོང་དུ་རྗེའི་བུ་ཆེན་དབུ་ཚད་གསང་གསུམ་ལ་མཁས་པ་སེམས་དཔའ་ཆེན་པོ་ཀུན་བཟང་བ་ལ་ཚད་མ་རྣམ་འགྲེལ་གྱི་ཚིག་དོན་དང་དཀའ་གནད་རྣམས་གསན་ཏེ་དངོས་སྟོབས་རིགས་པའི་རྐང་ཚིག་དབུ་ཚད་གཉིས་ཀ་ཕྱིས་ནས་མཁས་པ་ཤེས་རབ་སེང་གེ་དང་རྒྱལ་ཚབ་དམ་པ་ལ་ཡང་ལེགས་པར་གསན་ནས་ཤིང་རྟ་ཆེན་པོའི་དགོངས་པ་ཐུགས་སུ་ཆུད། སྤྱིར་ཆོས་གསན་པའི་བླ་མ་60ཙམ་ཡོད་པ་དང་། དེ་རྣམས་ཀྱི་ནང་ནས་སྐུ་ཚེ་འདིར་བཀའ་དྲིན་ཆེ་བ། གནས་ལྔ་རིག་པ་སྣར་ཐང་མཁན་ཆེན་གྲུབ་པ་ཤེས་རབ་སེང་གེ་དང་། རྗེ་ཤེས་རབ་སེང་གེ་གཉིས། སྐྱེ་བ་ཐམས་ཅད་དུ་བཀའ་དྲིན་ཆེ་བ་རྗེ་ཙོང་ཁ་བ་ཡིན་པར་གསུངས། དེ་རྣམས་ལས་བཀའ་གདམས་གསར་རྙིང་གིས་མཚོན་པའི་བོད་བརྒྱུད་ནང་བསྟན་རིས་སུ་མ་ཆད་པའི་ཆོས་བཀའ་གཞུང་ལུགས་རྒྱ་ཆེར་གསན་བསམ་སྒོམ་གསུམ་དང་འཆད་རྩོད་རྩོམ་གསུམ་གྱི་མཁས་བཙུན་བཟང་གསུམ་འཛོམས་པའི་དམ་པའི་ཚིག་གིས་རྒྱལ་བསྟན་འཛིན་སྐྱོང་སྤེལ་གསུམ་གནང་བའི་མཆོག་ཏུ་གྱུར། ཆེ་བ་གཙང་མའི་རྣམ་ཐར་དཔེ་སྟོན་མཛད་པ་ནི། ལྷག་པར་འཇིག་རྟེན་ཆོས་བརྒྱད་མགོ་སྙོམས་པ་འབྲོམ་སྟོན་པ་དང་མཚུངས་ཏེ། རྗེ་འདིས་བསྟན་འགྲོའི་གཞན་དོན་འབའ་ཞིག་མ་གཏོགས་རང་ཉིད་ཀྱི་བསྙེན་བཀུར་དང་སྙན་གྲགས་སོགས་ལ་ནམ་ཡང་མི་གཟིགས། འཁོར་ཡང་ཆོས་མཐུན་བྱུང་ན་མ་གཏོགས་མང་བ་ལ་མི་དགྱེས། སློབ་དཔོན་གཞན་ལྟར་རང་གི་སློབ་མ་གཞན་གྱི་ཆོས་གྲྭར་སོང་བ་ལ་བཀའ་མི་བཀྱོན། གཞན་གྱི་གྲྭ་བ་རང་གི་ཆོས་གྲྭར་བྱུང་ཡང་རྟོག་དཔྱོད་མི་མཛད། ཆོས་ལུགས་དང་སྡེ་ཕན་ཚུན་གྱི་ཕྱོགས་ཆ་ཡེ་མི་གསུང་། རང་ཉམས་དང་དམན་པའི་བརྙས་ཐབས་ཤིག་ཀྱང་ཀོ་ལོང་མི་མཛད། སྐུར་བ་ཡངས་ཤིང་འཁོར་ལ་ནོན་ཆེ། སྒོ་གསུམ་ལྷུག་པར་འཇོག་ཀྱང་ལྟུང་བའི་ཉེས་པས་མི་གོས། ཁའང་མི་གདོང་ཐུགས་ཟབ་དཀྱིལ་ཆེ། འཁོར་གྱིས་ལོག་སྒྲུབ་ཀྱང་རྐྱེན་ངན་གྱིས་མི་གཡོ། གཞན་དོན་དུ་སྐུ་སྐྱོབ་པ་དང་ཡོ་ལང་དང་འདུ་འཛི་སྤོང་ཞིང་མཁས་བཙུན་གྱི་སྙན་པ་མི་མངའ། ཕྱི་ཞིང་དེ་དེ་ལྟར་མི་མཛད། ཕྲག་དོག་དང་འགྲན་སེམས་མི་མངའ། རང་བསྟོད་དང་གཞན་སྨོད་མི་མཛད། གསོལ་བ་དང་ན་བཟའ་གང་བྱུང་གིས་ཆོག་ན་བཟའ་དང་ཀུན་སྤྱོད་ལ་ཕྱི་ནང་མི་མངའ། སློབ་མ་དང་ཡོན་བདག་མི་ཉོ། གྲྭ་བ་དང་ཡོན་བདག་ལ་ཉེ་རིང་མི་མཛད་ཅིང་། དེ་རྣམས་ཀྱི་ངོ་མི་འཛིན་པ་སོགས་ཕྱིས་ཀྱི་བླ་མ་སློབ་དཔོན་དུ་ཁས་འཆེ་བ་མང་པོའི་སྤྱོད་པ་ལས་རིང་དུ་གྱུར་ཏེ། རྟག་ཏུ་དམ་པའི་མཛད་པ་འབའ་ཞིག་གིས་དུས་འདའ་ཞིང་། སྡེ་སྣོད་གསུམ་དང་སྐྱེས་བུ་གསུམ་གྱི་ལམ་གྱི་གཞུང་གསུངས་པར་མཛད། སྔོན་གོམས་དམ་པའི་རྟགས་མཚན་རང་ཆས་སུ་མངོན་པ་ནི། ཐོས་པ་ཁ་ཕྱིར་ལྟས་སུ་མ་སོང་ཞིང་། ཐོས་དོན་རྒྱུད་ལ་གཞོལ་བའི་རྟགས་མཚན་ཁྱད་པར་ཅན་ཀུན་གྱི་མཐོང་སྣང་དུ་གྲུབ་པ་འབའ་ཞིག་ཡིན་ལ། ད་དུང་རང་ནས་ལྟ་བའི་གདངས་དང་སྒོམ་པའི་དྲོད་རྙེད་དེ། སྤྱོད་པའི་རྩལ་ལ་དབང་འབྱོར་བའི་ཐུན་མོང་མ་ཡིན་པའི་དན་རྟགས་ཀྱི་རིམ་པ་ཡང་། སྐུ་གཞོན་ནུའི་དུས་ནས་ཤིན་ཏུ་མང་བོ་ཡོད་པར་སྣང་སྟེ། རྗེ་འདི་ཉིད་བོད་ལྗོངས་གཙང་ཁུལ་འབྲོག་ས་སྲིད་ཀྱི་ལུང་ལག་ཅིག་ཏུ། 1391ལོར་འཁྲུངས་མ་ཐག་པ་ནས་བཟུང་། སྐུ་ཚེ་ཧྲིལ་བོར་དག་པའི་སྣང་བ་འབྱམས་ཀླས་པའི་ རྣམ་ཐར་བསམ་བརྗོད་ལས་འདས་པའི་ནང་ནས་ཐོག་མའི་དཔེ་མཚོན་ཙམ་ཞིག་ཞུས་ན། འཁྲུངས་པའི་ནུབ་མོར་རི་བ་ལ་དགྲ་ཇག་བྱུང་ནས་ནོར་ཁྱེར་ཞིང་མི་རྣམས་ཁྲིད་པའི་ཚེ། ཡུམ་ཇོ་མོ་ནམ་མཁའ་སྐྱིད་ཀྱིས་བུ་ཆུང་རྡོའི་གསེབ་ཏུ་སྦས་ནས་ཕྱིན། སང་ཨ་ཕྱི་མོ་ཞིག་ཡོད་པ་དེས་ལྟ་བར་ཕྱིན་པས། བུ་ཆུང་སྦས་པའི་ཉེ་འཁོར་ན་བྱ་རོག་དང་གཅན་གཟན་མང་དུ་འཁོར་བ་མཐོང་བས་དངངས་ཏེ་དྲུང་དུ་ཕྱིན་ཙ་ན། བྱ་རོག་གནམ་ལ་ཆེ་བ་ཞིག་གིས་གཞན་རྣམས་དྲུང་དུ་འཁོར་དུ་མི་འཇུག་པར་སོང་བ་མཐོང་བས་ངོ་མཚར་སྐྱེས་ཏེ། སྐྱོབ་པའི་ལྷ་ཞིག་ཡིན་ན་ནི་རི་བའང་དགྲས་མི་ཁྱེར་ཐང་། གནོད་པའི་འདྲེ་ཞིག་ཡིན་ན་ནི་བུ་ཆུང་ཡང་མི་སོང་ཐང་ཟེར་ནས་བུ་ཆུང་ཁྱེར་ཏེ་སོང་། དེ་ནས་རེ་ཞིག་དགྲ་མ་ཚིག་བར་དུ་ཚང་མ་མཁར་སྟོད་ཐང་སྔོན་བྱ་བའི་གྲོང་ཡུལ་རྣམས་སུ་ངོ་ཤེས་ལ་བརྟེན་ནས་བཞུགས། དགུང་ལོ་5་ཙམ་ནས་གྲོང་པའི་ར་རྫི་སོགས་ཀྱང་གནང་། ངའི་ཕ་མའི་སྒྲིབ་སྦྱོང་དེ་ཡིན་ཞེས་རྡོ་མང་པོ་ལ་མ་ཎི་བརྐོ་བར་མཛད་ཅིང་། ཕ་མ་ད་ལྟ་མ་ཤི་ལགས་ཞུས་པས། ཕ་མ་ཤི་བ་དང་མ་ཤི་བ་མང་པོ་ཡོད་ཚུལ་གསུངས་པ་དང་། བྲག་ལྡེབས་སུ་འབྲུ་དྲུག་དང་། འབྲུ་གསུམ། ཧཱུྃ་དང་ཧྲཱིཿ་ལ་སོགས་པའི་ཡིག་འབྲུ་མང་པོ་དང་། མཆོད་རྫས་དུ་མ་བརྐོ་བར་མཛད་པ་ལྟ་བུ་དེ་རྣམས་ད་ལྟའང་བཞུགས་པར་གྲགས། དགུང་ལོ་7་པའི་ཚེ་ཡབ་མགོན་པོ་རྡོ་རྗེ་སྐུ་གཤེགས་ནས་འབྱོར་བ་ཧ་ཅང་ཞན་པས་ཡུམ་སྲས་རྣམས་ཁུ་བོ་དགེ་བཤེས་ཆེ་ཤོས་ཟེར་བ་ལ་བརྟེན་ཏེ་སྣར་ཐང་དང་དེའི་ཉེ་འཁོར་ན་བཞུགས། སྣར་ཐང་དུ་དགེ་འདུན་གྱི་ཚོགས་ལ་སྲས་སློང་བར་བྱོན་པས། སྣར་ཐང་མཁན་པོ་གནས་ལྔ་རིག་པ་གྲུབ་པ་ཤེས་རབ་ཅེས་པའི་དགེ་འདུན་གྱི་དཀོར་འདི་ཁྱིམ་པ་ལ་ཤིན་ཏུ་ལྕི་བས། རབ་བྱུང་གི་ཆས་མ་འབྱོར་བར་དུ་དགེ་བསྙེན་གྱིས་གསུངས་ཏེ་སྡོམ་པ་གནང་། ཀློག་གི་སློབ་དཔོན་རྒྱ་སྟོན་ཙནྡྲ་པ་ལ་གཏད་པས་བོད་ཡིག་གི་རིགས་མི་འདྲ་བ་རྣམས་དང་། རྒྱ་གར་གྱི་ལཉྫ་དང་ཝརྟུ། དེ་བཞིན་ཧོར་ཡིག་རྣམས་ཚེགས་མེད་དུ་མཁྱེན་པ་བྱུང་། རབ་ཏུ་བྱུང་རྗེས་སྣར་ཐང་དུ་བུ་སློབ་མང་པོ་ཀློག་ཡིག་གིས་བསྐྱངས། རྗེས་སུ་རང་ཉིད་གསན་སྦྱོང་མཛད་སྐབས་ཀྱི་ཕྱག་དཔེ་ཕལ་ཆེ་བ་ཕྱག་བྲིས་སུ་མཛད། ཕྱིས་སུ་བཀྲ་ཤིས་ལྷུན་པོའི་ཕྱི་ནང་ཀུན་ཏུ་བླ་མ་སངས་རྒྱས་བྱང་སེམས་རྣམས་ཀྱི་མཚན་དང་། མ་ཎི་ཇི་སྙེད་ཅིག་ཡོད་པ་ཕལ་ཆེ་བ་དང་། ཁྱད་པར་གཙུག་ལག་ཁང་ན་ཡོད་པའི་ལཉྫ་སོགས་ཡིག་རིགས་ཕལ་ཆེ་བ་རྣམས་ཕྱག་བྲིས་ཡིན། 1405་དགུང་ལོ་15་ར་སྣར་ཐང་མཁན་པོ་དེ་ཉིད་སོགས་ལས་དགེ་ཚུལ་གྱི་སྡོམ་པ་བཞེས། མཚན་ལ་དགེ་འདུན་གྲུབ་པ་དཔལ་ཞེས་གསོལ། དེ་ནས་གསན་བསམ་གནང་བཞིན་དང་། ལྷག་པར་རྗེ་ཙོང་ཁ་པ་ཆེན་པོའི་དྲུང་དུ་ཕེབས་བཞེད་ཤིན་ཏུ་ཆེ་ཡང་། མཁན་ཆེན་གྱིས་རེ་ཞིག་འདི་གར་གཞན་ལ་ཕན་ཐོགས་ཆེ་བར་མཛད་དགོས། ཁྱད་པར་ཇོ་བོ་བཀའ་བརྒྱུད་འདི་ལ་བསྙེན་རྫོགས་བླ་ཆེན་བརྒྱུད་འདི་ངེས་པར་དགོས་གསུངས་ཏེ། 1410་ལོར་དགུང་ལོ་20་བཞེས་སྐབས་མཁན་པོ་དེ་ཉིད་ལས་བསྙེན་རྫོགས་བཞེས། རྡོ་རྗེ་ཐེག་པའི་སྒོར་ཡང་སྨིན་པར་མཛད། དབུས་ཕྱོགས་སུ་འབྱོན་པའི་ཐུགས་ཁུར་ཆེན་པོ་བཞེས་པས་སྣར་ཐང་མཁན་པོ་འདི་བཀའ་དྲིན་ཆེ་བའི་བླ་མ་ཞིག་ཏུ་བརྩི་བར་གནང་། གཞུང་ཆེན་གསན་བཞེས་ཀྱང་དབུ་བཙུགས་ནས་དབུས་ཕྱོགས་སུ་བྱོན། ལོ་12་བཞུགས་རིང་རྗེ་ཡབ་སྲས་སོགས་བཤེས་གཉེན་དུ་མ་ཚུལ་བཞིན་བསྟེན་ནས་མདོ་སྔགས་ཀྱི་ཆོས་བཀའ་རྒྱ་ཆེར་གསན། ཐུགས་དམ་ཉམས་བཞེས་བསྟར་ཆགས་དང་འབྲེལ་མེ་རྟ་ལོར་གཙང་ཁུལ་དུ་ཕེབས་ནས་ས་ཕྱོགས་དུ་མར་འཆད་ཉན་མཛད། ཐམས་ཅད་མཁྱེན་པའི་མཚན་གསོལ་ཞུས་པ་ནི། 1434་ལྕགས་མོ་ཕག་ལོར་དགུང་ལོ་42་པའི་སྐབས་སུ་པོ་ཏོང་པཎ་ཆེན་ཕྱོགས་ལས་རྣམ་རྒྱལ་རྗེ་འདན་དྲག་པོ་བྱུང་སྟེ་པདྨ་ཆོས་སྡིངས་སུ་བྱོན། པཎ་ཆེན་མཇལ་ནས་ཆོས་རྒྱ་ཆེར་གསན། པཎ་ཆེན་གྱིས་དྲི་བ་མང་པོ་མཛད་པར་ལན་ཕུལ་བ་རྣམས་ལ་ཐུགས་ཤིན་ཏུ་དགྱེས་ནས། ད་ཕྱིན་ཆད་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་ཀྱིས་ཞེས་པའི་མཚན་བསྟོད་མངའ་གསོལ་ཡང་མཛད་དོ། གདན་ས་བཀྲ་ཤིས་ལྷུན་པོ་ཕྱག་བཏབ་སྟེ། རྟེན་བཞེངས་མཆོད་འབུལ་རྒྱ་ཆེར་མཛད་པ་སོགས་ནི། རྗེ་དགེ་འདུན་གྲུབ་པའི་བཀའ་གདམས་སྐུ་མཆེད་གསུམ་གྱི་རྣམ་པར་ཐར་བའི་རྗེས་སུ་ཞུགས་ནས། དགེ་བཤེས་སྤྱན་སྔ་བ་ལྟར་གནས་གཞི་དང་རྟེན་གསུམ་འབའ་ཞིག་བཞེངས་ཤིང་། དགེ་བཤེས་ཕུ་ཆུང་བ་ལྟར་དཀོན་མཆོག་མཆོད་པ་དང་ནན་ཏན། དགེ་བཤེས་པོ་ཏོ་བ་ལྟར་འཆད་ཉན་དང་དགེ་འདུན་གྱི་ཞབས་ཏོག་ལ་བརྩོན་པའི་ཕྱག་རྗེས་ཤིན་ཏུ་ཆེ་བ་ཡིན་ཏེ། དེ་ཡང་སྤྱན་སྔ་བ་ལྟར་བསྟན་པའི་གནས་གཞི་དང་རྟེན་བཞེངས་གནང་ཆེད་ཕྱོགས་གང་སར་དགེ་སྐུལ་འབུལ་སྡུད་ཆེད་རྒྱ་ཆེ་གནང་ནས། ཕྱི་ལོ་1447་དགུང་ལོ་57་པའི་སྐབས་སུ་རབ་བྱུང་ཞུས་པ་མེ་མོ་ཡོས་ལོའི་སྨིན་དྲུག་ཟླ་བའི་ཡར་ཚེས་བཟང་པོར། རྗེ་རང་ཉིད་སྦྱིན་བདག་དར་རྒྱས་དཔོན་བསོད་ནམས་དཔལ་བཟང་དང་བཅས་པ་དགོན་པ་འདེབས་ཡུལ་གྱི་གནས་སུ་ཕེབས་ནས། ས་ཆོག་སོགས་མཛད་ཅིང་གཙུག་ལག་ཁང་དང་བླ་བྲང་། བྲང་ཁང་སོགས་ཀྱི་འགྲམ་བཏང་སྟེ་བཀྲ་ཤིས་ལྷུན་པོ་བོད་ཀྱི་སྡེ་ཆེན་པོ་ཕྱོགས་ཐམས་ཅད་ལས་རྣམ་པར་རྒྱལ་བའི་གླིང་ཞེས་འདེབས་པར་མཛད། ཐོག་མར་གྲྭ་གྲངས་110་སྐོར་བྱུང་བ་ནས་རིམ་བཞིན་1600་ཙམ་བར་འཕེལ་རྒྱས་བྱུང་། ལྷ་ཁང་གྲངས་15་ཙམ་གསར་བཞེངས་གནང་། གསེར་ཟངས་ལས་གྲུབ་པའི་བྱམས་ཆེན་ཁྲི་25་པ་དེ་བལ་སྟག་ལ་མི་ཊར་དོ་དང་སེན་ཊི་མི་ཊར་88། བྱམས་སྐུ་རང་ལ་མི་ཊར་7་དང་ཚེག་3། ཁྱོན་བསྡོམས་མཐོ་ཚད་ལ་མི་ཊར་9་དང་སེན་ཊི་མི་ཊར་91་ཡོད་པ་དང་། སྨན་བླ་དོན་གྲུབ་སྤྱན་དྲངས་ནས་སྟོན་པའི་གོས་སྐུ་ཆེན་པོ་དཔངས་ལ་འདོམ་18་དང་ཞེང་ལ་འདོམ་12་ཡོད་པ། སྒྲོལ་མ་དང་སྤྱན་རས་གཟིགས་ཀྱི་གོས་སྐུ་དཔངས་ལ་འདོམ་8་རེ་དང་ཞེང་ལ་འདོམ་6་རེ་ཡོད་པ། གཞན་ཡང་གོས་སྐུ་ཆེ་ཚད་དང་བྲིས་འབུར་གྱི་སྐུ་བརྙན་ཤིན་ཏུ་མང་པོ། བཀའ་འགྱུར་བྲིས་མ་སོགས་རྟེན་བཞེངས་རྒྱ་ཆེ་རིམ་པར་མཛད། དེ་ནས་དགེ་བཤེས་ཕུ་ཆུང་བ་དེར་དཀོན་མཆོག་མཆོད་པ་ལ་བརྩོན་པའི་ཆེད་དུ་ལོ་རེ་བཞིན་ཆོ་འཕྲུལ་གྱི་དུས་མཆོད་སྨོན་ལམ་དང་། ཁྲོ་ཕུ་དགའ་ལྡན་གྱི་གཙུག་ལག་ཁང་དུ་ཡང་སྨོན་ལམ་གྱི་མཆོད་པ་རྒྱ་ཆེན་པོ་ལན་གཉིས། བཀྲ་ཤིས་ལྷུན་པོར་བྱམས་ཆེན་བཞེངས་པའི་རབ་གནས་ཀྱི་དུས་སུ་ཞག་བདུན། དགུང་ལོ་84་པ་ཤིང་རྟ་ལོའི་ཆོ་འཕྲུལ་དུས་ཆེན་སྐབས་དྲིས་ལན་དུ་ཞག་12་ཀྱི་བར་དུ་མཆོད་འབུལ་མཛད་དེ། ནས་ཁལ་300། གོས་ལོ་4200་ཙམ་རེ་ལ་རྒྱུ་བྱས་པའི་ཞལ་ཟས་ལ་མར་ཚོན་གྱི་རྒྱལ་སྲིད་སྣ་བདུན་ལ་སོགས་པའི་རྒྱན་ཡིད་འཕྲོག་པས་བརྒྱན་པ་མང་པོ་བཤམས། མར་མེ་ལ་མར་ཁལ་3000་ཙམ་རེ་གཞི་ལ་བྱས་ཏེ། ཀོང་བུ་རྒྱ་མཚོའི་གཙུག་ལག་ཁང་གི་ནང་ན་མཆོད་ཁང་ཆེན་པོ་གྲུ་བཞི་ལོགས་རེ་འདོམ་རེ་ཡོད་པ་དང་། སྐལ་བཟང་ལྷ་ཁང་ན་ཕྱིའི་ཁྱམས་སུ་ལོགས་གཉིས་ལ་འདོམ་གསུམ་རེ་དང་། ལོགས་གཞན་གཉིས་ལ་འདོམ་གཉིས་གཉིས་ཡོད་པ། དེ་མིན་འདོམ་རེ་ཡོད་པའི་མཆོད་ཁང་མང་པོ། གཞན་ཡང་རྒྱ་མཆོད་དུ་མ་མཆིས། མར་དཀར་འབའ་ཞིག་གིས་བཀང་སྟེ་ཕེབས་པའི་མཆོད་མེ་འོད་ཀྱིས་མཚན་མོའི་སྐར་མའང་མི་མངོན་པ་བྱུང་སྐད། དེ་བཞིན་ཆུ་བན་གཉིས་རེ། ཆུ་བན་ཆེ་ཆུང་སོ་སོར་སྤྱི་ཁྲེའམ་ལི་ཊར་40་ནས་60་ཙམ་འགྲོ་བའི་ཏིན་བདུན་ཚར་གཉིས། དེ་མིན་ཡོན་ཆབ་རྒྱ་ཏིང་མང་པོ་དང་མཎྜལ་ཁྲི་སྐོར་མ་བདུན། རང་བཞིན་གྱི་དགོན་ཁག་དུ་མར་བཟང་གོས་ཀྱི་མཆོད་རྫས་སྣ་མང་འབུལ་འགྲེམས་མཛད་པ་སོགས་བསམ་བརྗོད་ལས་འདས། པཎ་ཆེན་གྱི་མཚན་ཐོག་བྱུང་བ་རྒྱུན་ཆགས་པར་གནས་ཚུལ། དགེ་བཤེས་པོ་ཏོ་བ་ལྟར་འཆད་ཉན་གྱི་འཕྲིན་ལས་ལ་མཚོན་ན། དགུང་ལོ་35་བར་གསང་ཕུ་སོགས་དབུས་ཕྱོགས་སུ་འཆད་ཉན་མཛད་དེ། ལོ་12་ཙམ་བཞུགས་ཤིང་། དེ་རྗེས་གཙང་སྣར་ཐང་དང་དེའི་དབེན་གནས་བྱང་ཆེན། རྟ་ནག་ར་ཁའི་སོགས་ཕྱོགས་དུ་མར་ཀ་ཆེན་བཞི། དབུ་མ་རིགས་ཚོགས་དྲུག། བྱམས་ཆོས་ཕྱི་མ། བསླབ་སྤྱོད། སྐྱེ་ཚོམས་ལ་སོགས་པའི་གཞུང་ཆེན་མོ་རྣམས་བཤེས་གཉེན་གྱིས་གཏན་ལ་ཕབ། ཇོ་བོའི་མན་ངག་ལམ་གྱི་རིམ་པ། ཐེག་པ་ཆེན་པོའི་བློ་སྦྱོང་རྣམས་ཀྱི་མན་ངག་ལ་བརྟེན་ནས་བསྟན་བཅོས་ཆེན་པོ་རྣམས་བཤད་ཆོས་དང་། མན་ངག་རྣམས་སྒྲུབ་ཆོས་སུ་ཡེ་མི་མཛད་པར་བསྟན་བཅོས་ཆེན་མོ་གཉིས་ཀྱི་ཐོག་ནས་མན་ངག་རྣམས་ངོ་སྤྲོད་པར་གནང་ཞིང་། ལྷག་པར་དྲིས་ལན་དགོན་པ་བཏབ་ནས་ལོ་28་ཀྱི་བར་བསྟན་པའི་བདག་པོ་མཛད་དེ། བཤེས་གཉེན་ནམ་ཡང་ཆགས་པ་མེད་པའི་ངང་ནས། མཁར་ལས་རྟེན་བཞེངས། རྟེན་ལ་མཆོད་པ། དགེ་འདུན་ལ་བསྙེན་བཀུར། ཁྱིམ་པའི་སྐྱེ་བོ་དག་ལ་ཡང་ཕན་གདགས་པར་མཛད། ཚོགས་ཞིང་དུ་ལུང་རིགས་ཀྱི་སློབ་གྲྭ་དང་འདུལ་བའི་ཕྱག་ལེན་སྤྱི་དང་ཁྱད་པར་གཞི་གསུམ་གྱི་ཆོ་ག་སོགས་འཛུགས་པར་མཛད་པ་ལ་བརྟེན་ནས་ཆོས་རྗེ་རིན་པོ་ཆེ་སྟོབས་འབྱོར་གཉིས་ལ་སོགས་པའི་ཟུར་ཆེན་བཞི་དང་གྲྭ་ཚང་བཞི། སློབ་ཆུང་མང་པོ་དང་བཅས་ཕེབས་ཏེ་སྟོད་སྨད་ཀྱི་ཆེན་པོ་ཕལ་ཆེ་བ་ཡང་ཐུགས་དད་པའི་སྒོ་ནས་བསྔགས་བརྗོད་རྒྱ་ཆེར་མཛད་པ་སོགས་འཕྲིན་ལས་འབྱམས་སུ་ཀླས། གདན་ས་དེ་ཉིད་ཀྱི་དགེ་འདུན་པ་སྟོང་ཕྲག་རེ་ཙམ་ནས་བརྒྱ་ཕྲག་གཉིས་ཙམ་གྱི་བར་ལ། ཕར་ཚུར་དབུ་གསུམ་དང་མདུན་སྔོན་གཉིས་སོགས་ཀྱི་བཀའ་པོད་མང་བོ་ཞིབ་རྒྱས་སུ་སོང་བའི་འཆད་ཉན་དང་རྩོད་གྲྭ་རྣམ་དག་འཛུགས་པར་མཛད། གཞན་ཡང་བཀའ་གདམས་གླེགས་བམ་དང་། རྗེ་ཡབ་སྲས་ཀྱི་རྣམ་ཐར། གསུང་འབུམ་སོགས་ཀྱི་ལུང་། བློ་སྦྱོང་གི་ཁྲིད་སོགས་ཆོས་ཚོགས་དང་ཟུར་ཆོས་ཅི་རིགས་སུ་གནང་ཞིང་། སྔགས་ཀྱི་དབང་ལུང་ཁྲིད་སོགས་གདམས་པ་མང་བོ་ཡང་དབུ་ཆེན་དུ་མ་ལ་ཟུར་ཆོས་སུ་བསྩལ་བའི་འཆད་ཉན་རྣམས་ནམ་ཡང་མ་ཆག་པར་གནང་བས། པཎ་ཆེན་དགེ་འདུན་གྲུབ་པ་ཞེས་པའི་མཚན་ཉིད་ཀྱིས་ཡོངས་སུ་ཁྱབ་ཅིང་། དེ་ནས་བཟུང་བཀྲ་ཤིས་ལྷུན་པོའི་གདན་ས་བ་སུས་མཛད་ལ་པཎ་ཆེན་ཞེས་པའི་མཚན་ནི་སྙན་གྲགས་ཀྱིས་ཁྱབ་ཚུལ་གསུངས། རྗེ་དགེ་འདུན་གྲུབ་པ་འདི་ཉིད་བཅུ་ཕྲག་རིག་པའི་གནས་ལ་སྣང་ཞེན་ཆེ་སྟེ། འཆད་རྩོད་རྩོམ་ལ་མཁས་ཤིང་སྤོབས་པ་བརྙེས་པ། འཆད་པའི་ཚེ་ན་ཞལ་གྱི་མདངས་གསལ། གསུང་སྙན་ཞིང་འཇེབས་ལ་ཐག་རིང་པོར་ཡང་གྲགས་པ། གསུང་ངག་དལ་ཞིང་ཆོད་ཆེ་བ། དོན་ངེས་པའི་ཡན་ལག་དཔེ་དང་བཅས་པས་སློབ་མའི་སྙིང་ལ་འབབ་པ། གཞུང་གི་གཅོད་མཚམས་མཛད་པ་ཙམ་གྱིས་གོ་ནུས་པ་ཞིག་དང་། རྩོད་པའི་ཚེ་ན། འཛུམ་པའི་མདངས་དང་བཅས་ང་རོ་དྲག་པོ་དང་བཏབ་པ་མིན་པར་ཚིག་དོན་གཉིས་ཀའི་སྐྱོན་རྣམས་འཕྲལ་འཕྲལ་ལ་བཟུང་བས་ཕས་ཀྱི་རྒོལ་བའི་སྤོབས་པ་འཕྲོག་པར་མཛད་པ་ནི། གཞན་དང་ཡུན་རིང་པོར་རྩོད་པའི་ཚེ་ཡང་ཕན་ཚུན་གྱི་ཁས་བླངས་མ་འདྲེས་པ་སོ་སོར་ཕུང་པོ་ཕུང་པོར་འཆར་བ་ཞིག་གསང་ཕུར་རིག་པ་སྦྱོང་དུས་ནས་ཡོད་པ་ཡིན་གསུངས། རྩོམ་པ་མཛད་པའི་ཚེ་ན། ཚིག་སྦྱོར་དང་རྒྱན་བཟང་བས་མཁས་པ་རྣམས་ཀྱི་ཡིད་མགུ་བར་མཛད་པ་མ་ཟད། བསྟན་བཅོས་ཆེན་པོ་རྣམས་ཀྱི་ཚིག་འགྲེལ་དང་དཀའ་འགྲེལ་མཛད་པ་རྣམས་ཀྱི་སྔ་ཕྱི་འབྲེལ་ཆགས་ཤིང་དོན་གསལ་བ། ཚིག་ཉུང་བས་དོན་མང་པོ་རྟོགས་ཐུབ་པ། བློ་གྲོས་ཆུང་ངུས་ཀྱང་བདེ་བླག་ཏུ་གོ་ནུས་པའི་ཁྱད་ཆོས་དང་ལྡན་པ་ཡིན། ཞེས་བཀྲ་ཤིས་ལྷུན་པོར་གྲྭ་ཚང་སོ་སོར་རྩོད་པ་ཞིག་བྱུང་དུས། ངས་བྱང་ཆེན་དུ་ཟླ་བ་དགུའི་བར་དུ་མཚམས་བཅད་པ་ཡིན། དེ་ཀའི་རྒྱུན་ལྟ་བུར་བསྐྱངས་ན། ང་རང་གིས་ཀྱང་ལམ་སྣ་ཟིན་ཙམ་འོང་བ་ཡིན། ཡོད་པ་ཡིན་ཏེ། བསྟན་པའི་རྒྱུན་ལ་བསམ་ནས་འཆད་ཉན་འདི་ཞུས་པ་ཡིན་ལ། ད་འཆད་ཉན་གྱི་ཐ་མ་ཆགས་སྡང་གིས་ཁྱེར་བ་འདུག་ཅེས་ཚོགས་སུ་ཞལ་ཏ་གནང་དགོས་པ་ཞིག་ཀྱང་བྱུང་། མདོར་ན་དགུང་ལོ་35་བཞེས་པ་ནས་84་བཞེས་པའི་བར་དུ་ལོ་50་ར་ཉེ་བ་ཞིག་གི་རིང་ལ་བསྙེན་བཀུར་གྲགས་འདོད་སོགས་སྤངས་ཏེ། བསྟན་འགྲོར་དགོངས་ནས། མདོ་རྒྱུད་གཞུང་ཆེན་རྣམས་དང་མན་ངག་རྣམས་བཤད་པར་མཛད་ཅིང་ཐུགས་རྗེའི་ཤུགས་ཀྱིས་ཡུན་དེ་ཙམ་གྱི་བར་དུ་ཉིན་གཅིག་གི་ཆེས་ཆག་པ་སོགས་ཀྱི་བར་གཅོད་ཀྱང་མ་བྱུང་ཞེས་མཐུན་པར་གླེང་ངོ་། དེ་ལྟར་རྗེ་དགེ་འདུན་གྲུབ་པ་དཔལ་བཟང་པོས་སྐུ་ཚེ་ཇི་སྲིད་འཚོ་བའི་རིང་དེར་བསྟན་དང་འགྲོ་བའི་གཞན་དོན་འབའ་ཞིག་གིས་དུས་འདའ་བར་མཛད་པའི་འཕྲིན་ལས་རྒྱ་ཆེར་འཕེལ་བ་དེ་ཡང་། རྒྱུ་མེད་རྐྱེན་མེད་ལས་བྱུང་བ་མིན་པར། འཕགས་པ་སྤྱན་རས་གཟིགས་ཀྱི་རྣམ་རོལ་འབྲོམ་སྟོན་རྒྱལ་བའི་འབྱུང་གནས་སོགས་སྐུ་ཕྲེང་རིམ་པའི་ཐུགས་བསྐྱེད་དང་བསམ་བཞིན་སྲིད་པ་བཟུང་བའི་འཕྲིན་ལས་གོར་མ་ཆག་ཁར། སྐུ་ཚེ་འདིའི་དབང་དུ་བྱས་ན་ཡང་སྔོན་གོམས་བག་ཆགས་བཟང་པོའི་མཐུ་བརྟས་པ་ཞིག་ཏུ་མངོན་པར་གསལ་བའི་སྒོ་ནས་དེ་ལྟ་བུའི་བཤད་སྒྲུབ་འཁོར་ལོ་གསུམ་གྱི་བྱ་བ་རྒྱ་ཆེར་མཛད་པའི་མཐར། ཁྱོད་འཆད་ཉན་པ་ཚོས་ངེད་ལ་བསམ་སྟེ་བཀྲ་ཤིས་ལྷུན་པོ་ལ་བརྟེན་ནས། བསྟན་པ་ལ་ཕན་པ་རྒྱ་ཆེན་པོ་མཛོད་ཅིག་ཞེས་སོགས་ཞལ་ཆེམས་གསུངས་ནས་ལྡེ་མིག་རྣམས་སློབ་དཔོན་རྣམས་ལ་གཏད་དེ་1474། དགུང་ལོ་84པར་གཟུགས་སྐུ་རགས་པའི་བཀོད་པ་ཆོས་དབྱིངས་སུ་བསྡུས་ཀྱང་མགོན་པོ་གང་དེའི་སྐུ་ཚབ་བཤད་རྐྱེན་དུ་ཐེག་པ་ཆེན་པོའི་བློ་སྦྱོང་དོན་བདུན་མའི་འཕྲིན་ཡིག་དང་། དབུ་ཚད་འདུལ་བ་སོགས་གལ་གནད་ཆེ་བའི་མདོ་སྔགས་ཀྱི་ལེགས་བཤད་བཀའ་རྩོམ་གླེགས་བམ་ལྔའི་ཡིག་འཇོག་མཛད་པས། གསུང་གི་འཕྲིན་ལས་བླ་ན་མེད་པ་ཐར་འདོད་ཡོངས་ནས་ད་ལྟའང་ཐོས་བསམ་སྒོམ་པས་ལོངས་སུ་སྤྱོད་དུ་ཡོད་པའི་བཀའ་དྲིན་གྱིས་འཚོ་བཞིན་པ་འདིའོ། རྒྱལ་བ་དགེ་འདུན་རྒྱ་མཚོའི་རྣམ་ཐར། རྒྱལ་དབང་སྐུ་ཕྲེང་གཉིས་པ་དང་། བཀྲ་ཤིས་ལྷུན་པོའི་ཁྲི་ཐོག་ལྔ་པ་ཐམས་ཅད་མཁྱེན་པ་རྗེ་དགེ་འདུན་རྒྱ་མཚོ་ནི། ཐོག་མར་བསམ་བཞིན་སྐྱེ་བ་བཞེས་ཏེ་སྔོན་གནས་རྗེས་དྲན་གྱི་ངང་ཚུལ་གསལ་བོར་བསྟན་པའི་སྐོར་ལ། 1475་ཤིང་ལུག་ལོར་ཡབ་ཆོས་རྗེ་རིན་པོ་ཆེ་ཀུན་དགའ་རྒྱལ་མཚན་དང་ཡུམ་མ་གཅིག་ཀུན་དགའ་དཔལ་མོའི་སྲས་སུ་གཙང་གི་རྟ་ནག་ཡོས་སྐོར་རྡོ་རྗེ་གདན་དུ་འཁྲུངས་ཤིང་དགུང་ལོ་3པའི་དུས་སུ་ཡུམ་གྱིས་བཀའ་བཀྱོན་པའི་ཚེ། བུ་ཚ་ང་ནི་མི་སྡོད་བཀྲ་ཤིས་ལྷུན་པོར་འགྲོ། ཁང་པ་ཡང་འདི་བས་སྐྱིད་པ་ཡོད། བུ་རམ་ཟ་འཕྲོ་ཡང་ཡོད་ཟེར་བ་སོགས་སྐུ་གོང་མའི་དུས་ཀྱི་གསུང་གླེང་མཛད་པའི་སྐྱེ་བ་དྲན་པའི་ཚིག་ཐོག་མའང་དེ་ཡིན་སྐད། 1480་དགུང་ལོ་5པ་ས་ཕག་ལོར་ཡབ་དང་ལྷན་ཅིག་རི་སྒར་དུ་བཞུགས་སྐབས་དབྱར་སོས་ཀྱི་འབྲུག་སྒྲ་གྲགས་པ་ན། ཡབ་ཀྱི་པང་ནས་དབུ་བཏེགས་ཏེ་གཟིགས་པས་ཡབ་ཀྱིས་ཅི་ཞིག་བྱུང་སོང་གསུངས་པས། ཕ་བློ་བཟང་གྲགས་པས་ཆོས་གསུང་བའི་སྒྲ་འདྲ་བ་ཞིག་བྱུང་གསུངས། དེ་ཅི་འདྲ་ཞིག་ཡོད་དྲིས་པར་སྐད་ཀྱིས་གཟེངས་བསྟོད་དེ་ཨོ། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་སོགས་ཚིགས་བཅད་ཆ་ཚང་གསུངས། དེ་ནས་རྗེའི་སྐུ་པར་ཆུང་ཆུང་ཞིག་ཡོད་པ་དེ་ལ་ཕ་བློ་བཟང་གྲགས་པ་ཡིན་ཞེས་དང་། གཞན་རྡོ་སྨུག་པོ་བཟོ་ལེགས་པོ་ཞིག་ལའང་ཕ་བློ་བཟང་གྲགས་པ་ཡིན་གསུངས་ནས་གར་ཕེབས་སར་བསྣམས། བཞུགས་སར་ཁྲི་ཆུང་བརྩིགས་ཏེ་དེར་ཕ་བློ་བཟང་གྲགས་པ་འཇོག་ཅིང་དེ་ལ་ཆར་པ་ཕོག་ན་བྱིན་པ་སོགས་མཛད། དེ་དག་གི་སྐབས་སུ་ཚེ་རབས་སྔ་མའི་གནས་ཚུལ་དྲན་པའི་གསུང་གླེང་མང་བས་མི་རྣམས་ཀྱིས་རྟ་ནག་ཕུ་ན་ཐམས་ཅད་མཁྱེན་པའི་སྐུ་སྐྱེ་ཡོད་པར་འདུག་ཟེར་བའི་གྲགས་པ་ཆེན་པོ་བྱུང་། 1483་ལོར་དགུང་ལོ་8པ་ཆུ་ཡོས་ལོར་ཡབ་དང་བཅས་བཀྲ་ཤིས་ལྷུན་པོར་བྱོན་སྐབས་འདུ་ཁང་དུ་ཕེབས་མ་ཐག་ཁྲི་ལ་འཛེགས་ནས། ངས་ཆོས་འཆད་དུས་སྡོད་ཚུལ་འདི་ལྟར་ཡིན་ཞེས་ཞབས་གཡས་བརྐྱང་གཡོན་བསྐུམ་མཛད་ནས་བཞུགས། གཞན་གྱིས་བཤད་པ་ལ་མ་ལྟོས་པར་ཆོས་རྗེ་དཔལ་འབྱོར་བ་དང་གནས་བརྟན་དགེ་འདུན་སྒྲ་དབྱངས་སོགས་སྔར་གྱི་སློབ་གྲྭ་མང་པོ་ངོ་ཤེས་ཐམས་ཅད་ཡིད་ཆེས་ཆེན་པོ་སྐྱེས། ཡབ་ཆོས་རྗེ་རིན་པོ་ཆེའི་དྲུང་ནས་དབང་དང་རྗེས་གནང་། ལུང་དང་མན་ངག་ཇི་སྙེད་ཅིག་གསན། ཆོ་གའི་ཆ་ལག་རྣམས་དཔེ་ཆ་ལས་ཐུགས་འཛིན་གྱི་རྩོལ་བ་མེད་པར། ཡབ་ཆོས་རྗེའི་ཐུགས་དམ་ཕྱག་ཕྱིར་བཞུགས་པའི་རང་ཤུགས་ཀྱིས་མཁྱེན་པར་གྱུར། གདན་ས་བཀྲ་ཤིས་ལྷུན་པོས་རྗེ་གོང་མའི་སྤྲུལ་སྐུར་ངོས་འཛིན་བྱས་ཏེ་དམ་པའི་རང་རྟགས་ངོམ་པ། 1485་ཤིང་འབྲུག་ལོར་དགུང་ལོ་10འི་སྐབས་སུ་བཀྲ་ཤིས་ལྷུན་པོའི་ཁྲི་ཐོག་གཉིས་པ་པཎ་ཆེན་ལུང་རིགས་རྒྱ་མཚོ་སོགས་སློབ་དཔོན་རྣམས་བཀའ་འབྲེལ་ཐོག་ནས་རྗེ་འདི་ཉིད་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པའི་ཡང་སྲིད་དུ་ངོས་འཛིན་བྱས་ཏེ་བཀྲ་ཤིས་ལྷུན་པོར་སྤྱན་དྲངས། 1487་མེ་རྟ་ལོ་དགུང་ལོ་12པ་ན་པཎ་ཆེན་ལུང་རིགས་རྒྱ་མཚོའི་དྲུང་ནས་དགེ་བསྙེན་གྱི་སྡོམ་པ་བཞེས་སྐབས་དགེ་འདུན་རྒྱ་མཚོ་དཔལ་བཟང་པོ་ཞེས་མཚན་དུ་གསོལ། ལོ་དེའི་དགུན་ཆོས་ལ་རྗེ་དགེ་འདུན་གྲུབ་པའི་ཐུགས་སྲས་གནས་རྙིང་ཞབས་དྲུང་ཀུན་དགའ་བདེ་ལེགས་ལས་དགེ་ཚུལ་བསྒྲུབས། དེ་ནས་ཚད་མ་རྣམ་འགྲེལ་ལ་སློབ་གཉེར་དང་བཀྲ་ཤིས་ལྷུན་པོའི་ཁྲི་ཐོག་གསུམ་པ་པཎ་ཆེན་ཡེ་ཤེས་རྩེ་མོ་ལས་མདོ་སྔགས་ཀྱི་ཆོས་བཀའ་གསན། དེའི་ཚེ་སྐུ་གྲིབ་ཀྱི་རྣམ་པས་ཐུགས་འཛིན་སོགས་ཅུང་བསྒྲིབས་པས་པཎ་ཆེན་ཡེ་ཤེས་རྩེ་མོར་ཕར་ཕྱིན་དང་ཚད་མའི་རྒྱུགས་འབུལ་སྐབས་སུ་བཀའ་བཀྱོན་དང་ཟུར་ཟ་མང་དུ་གནང་ན་ཡང་མ་གུས་པའི་རྣམ་པ་ནི་སྐད་ཅིག་ཀྱང་མ་བྱུང་གསུངས། ཐུགས་འཛིན་འཕེལ་བའི་ཆེད་དུ་པཎ་ཆེན་ལས་འཇམ་དབྱངས་དཀར་པོའི་སྒྲུབ་སྐོར་གྱི་རྒྱ་གཞུང་གི་ལུང་ཞིག་གསན་ནས་རྗེ་བཙུན་གྱི་བསྙེན་སྒྲུབ་མཛད་པས་ཞག་བདུན་སོང་བའི་ཐོ་རངས། རྗེ་བཙུན་གྱི་ཞལ་དངོས་སུ་བསྟན་ཏེ་བྱིན་གྱིས་བརླབས་པས་སྐུ་ཚེ་སྔོན་མའི་བག་ཆགས་སད་དེ་སྐྱེ་བ་མང་པོ་ཞིག་མངོན་སུམ་དུ་གཟིགས། གསུང་རབ་གང་འདྲ་ཞིག་ལ་ཡང་གཟིགས་པ་ཙམ་གྱིས་ལུས་ཡོངས་སུ་རྫོགས་པའི་གོ་བ་འཆར་ཐུབ་པ་ཞིག་བྱུང་བར་གསུངས། 1491་དགུང་ལོ་16པ་ལྕགས་ཁྱི་ལོར། འཇམ་དབྱངས་དཀར་པོ་དང་དབྱངས་ཅན་མའི་བསྙེན་པ་གནང་བས་བཅའ་ཡིན་རེ་ལ་ཤོ་ལོ་ཀ་100་རེ་ཟིན་ཐུབ་པ་དང་སྙན་ངག་ཐུགས་ནས་རང་འདོད་ཆུང་བར་གྲགས། ཕྱིས་སུ་དབྱངས་ཅན་བཞད་པ་དགེ་འདུན་རྒྱ་མཚོ་ཞེས་བསྔགས་པར་གྱུར། 1494་ལོར་དགུང་ལོ་20་པ་ཤིང་སྟག་ཡན་ལ་བཀྲ་ཤིས་ལྷུན་པོར་བཞུགས་ཏེ། པཎ་ཆེན་ལུང་རིགས་རྒྱ་མཚོ་དང་པཎ་ཆེན་ཡེ་ཤེས་རྩེ་མོ་སོགས་ཡོངས་འཛིན་དུ་བསྟེན་ནས་གཞུང་ཆེན་རྣམས་ལ་སྦྱོང་བ་མཐར་ཕྱིན་མཛད་ཅིང་། པཎ་ཆེན་ཡེ་ཤེས་རྩེ་མོ་ལས་དབང་ལུང་མན་ངག་མཐའ་ཡས་པ་གསན། དབུས་ཕྱོགས་སུ་འཕྲིན་ལས་སྐྱོང་བ། བཀྲ་ཤིས་ལྷུན་པོར་བཞུགས་སྐབས་རིམ་བཞིན་སྐྱེ་བོ་མང་པོས་རྗེ་དགེ་འདུན་རྒྱ་མཚོ་མཇལ་ཞིང་བཀའ་ཆོས་ཞུ་མི་འཚང་ཁ་བྱེད་པ་ལས་པཎ་ཆེན་ཡེ་ཤེས་རྩེ་མོ་ལ་མཇལ་ཁ་དང་ཆོས་ཞུ་མཁན་ཉུང་བར་གྱུར་པ་དང་། གནས་རྙིང་རྒྱལ་པོ་ཆོ་འཕྲུལ་ལྟ་བུས་པཎ་ཆེན་ཡེ་ཤེས་རྩེ་མོར་གསོལ་དཔོན་རྣམ་པའི་ཕྱི་ཕྱོགས་མི་ལེགས་པའི་སྟབས་ཀྱིས་རྗེ་དགེ་འདུན་རྒྱ་མཚོར་མི་ཉེ་བའི་ཚུལ་བྱུང་སྟེ་བཀྲ་ཤིས་ལྷུན་པོའི་ཚོགས་སུ་སྐུ་སྐྱེ་རིན་པོ་ཆེའི་ཐུགས་གཉེར་ལ་གནོད་འདུག་པས། གྲྭ་རིགས་སུས་ཀྱང་ཆོས་ཞུ་བ་སོགས་མ་བྱེད་ཅེས་ཚོགས་སུ་བསྒྲགས། དགེ་འདུན་རྒྱ་མཚོ་སྐུ་མཚམས་ལ་བཞུགས་སུ་བཅུག་པ་སོགས་བྱུང་བས་བཀྲ་ཤིས་ལྷུན་པོར་བཞུགས་འདོད་མ་སྐྱེས། དེ་སྐབས་འབྲས་སྤུངས་བློ་གསལ་གླིང་གི་མཁན་པོ་འཇམ་དབྱངས་ལེགས་པ་ཆོས་འབྱོར་དང་དགའ་ལྡན་ཁྲི་ཆེན་སྨོན་ལམ་དཔལ་བ་གཉིས་ཀྱིས་སྐུལ་མ་ཞུས་པ་དང་སྟབས་འགྲིག་ནས་དབུས་ཕྱོགས་སུ་དཔལ་ལྡན་འབྲས་སྤུངས་སུ་ཕེབས་ཏེ། འཇམ་དབྱངས་ལེགས་པ་ཆོས་འབྱོར་ལས་རྩ་འཇུག་གི་བཤད་ཁྲིད་དང་ཕར་ཚད་སོགས་ཀྱི་གཞུང་ཆེན་དང་མདོ་སྔགས་ཀྱི་ཆོས་ཚུལ་དུ་མ་གསན། 1495་དགུང་ལོ་21་པ་ཤིང་ཡོས་ལོར་དྲུང་ཀུན་དགའ་བདེ་ལེགས་ཕྱག་བྲིས་ཀྱི་ཚུལ་དུ་དབུས་ཕྱོགས་སུ་ཕེབས་པས། འབྲས་སྤུངས་སུ་སྤྱན་དྲངས་ནས་དགེ་སློང་གི་སྡོམ་པ་བཞེས། ལོ་དེའི་སྟོན་ཟླ་དགུ་པའི་ནང་ནས་རིམ་བཞིན་རྭ་སྒྲེང་དང་ཨོ་ཏེ་གུང་རྒྱལ་བསམ་ཡས་འཕྱོངས་རྒྱས་སུ་ཕེབས། དེར་རྗེ་གོང་མ་དགེ་འདུན་གྲུབ་ཀྱི་ཐུགས་སྲས་པཎ་ཆེན་ཕྱོགས་གླང་འོད་ཟེར་གྱི་ཞལ་ནས། ཁྱོད་ནི་འབྲོམ་སྟོན་པ་དངོས་ཡིན། ང་རྔོག་ལེགས་པའི་ཤེས་རབ་མིན་ཡང་དེའི་གདན་ས་པ་ཡིན། ངས་གསོལ་བ་འདེབས་པས་བཀའ་གདམས་གླེགས་བམ་ཞིག་གསུང་བར་ཞུ་ཞེས་ཞུས་པར་ཞལ་གྱིས་བཞེས་ཏེ། རི་བོ་བདེ་ཆེན་གྱི་དཔོན་སློབ་རྣམས་ལ་ཐོག་མར་རྗེ་གསང་བའི་རྣམ་ཐར་ཚར་གཅིག་གསུངས། དེ་ནས་བཀའ་གདམས་གླེགས་བམ་སོགས་མདོ་སྔགས་ཀྱི་ཆོས་བཀའ་ཅི་རིགས་ཁོང་རྣམ་པའི་ཐུགས་བཞེད་ལྟར་གནང་བ་དེ་ནི། རྗེ་དགེ་འདུན་རྒྱ་མཚོས་ཆོས་འཁོར་བསྐོར་བའི་ཐོག་མ་དེ་ཡིན། པཎ་ཆེན་ཕྱོགས་གླང་འོད་ཟེར་སོགས་མཁས་པ་རྣམས་ཀྱིས་སྐུ་ན་ཕྲ་མོ་འདི་ལྟ་བུ་ལ་བློ་གྲོས་ཕུལ་དུ་བྱུང་བ་འདི་འདྲ་ཞེས་དད་གུས་ཕུལ་དུ་བྱུང་བ་མཛད། དེ་ནས་ས་གནས་མང་པོར་བསྟན་འགྲོའི་དོན་རྒྱ་ཆེར་བསྐྱངས། སྤྱན་གཡས་མཁན་ཆེན་བཀྲ་ཤིས་ལེགས་པས་གདན་དྲངས་ཏེ་ཆོས་གྲྭ་ཆེན་པོ་རྩེད་ཐང་དུ་བཀའ་གདམས་གླེགས་བམ་དང་རིམ་ལྔ་གསལ་སྒྲོན་སོགས་ཆོས་བཀའ་མང་དུ་གསུངས་པས། ཐམས་ཅད་ཐུགས་རངས་ཤིང་འབུལ་བ་བསྙེན་བཀུར་ཡང་སྔར་རྩེད་ཐང་བས་བླ་མ་གཞན་ལ་འདི་འདྲ་བྱེད་མ་མྱོང་ཟེར་བ་བྱུང་། དེ་ནས་བཟུང་ལོ་རེ་བཞིན་རྩེད་ཐང་དུ་བཞུགས་ནས་ཆོས་འཁོར་རྒྱ་ཆེར་བསྐོར་བས་ཕྱོགས་དེར་བསྟན་པ་སྤྱི་དང་ཁྱད་པར་རྗེའི་བསྟན་པ་ལ་ཕན་ཆེ་བར་བྱུང་ཞེས་ཀུན་གྱིས་མཐུན་པར་བླངས། 1498་ལོར་དགུང་ལོ་24་པ་ས་རྟ་ལོར་གཙང་རིན་སྤུངས་པ་དོན་གྲུབ་རྡོ་རྗེས་ཀརྨ་བཀའ་བརྒྱུད་པ་དང་འབྲེལ་བ་ཞུས་ནས་དགེ་ལུགས་པར་དགྲར་འཛིན་པའི་སྤྱོད་ཚུལ་བཟུང་ཞིང་། གཙང་རིན་སྤུངས་པས་དམག་དཔུང་ཆེན་པོ་ལྷ་སར་བརླགས། སྟག་ལུང་པ་དང་འོལ་དགའ་བ་ཀརྨ་པ་བཅས་ནས་བར་འདུམ་གནང་སྟེ། ནད་པ་ས་སྐྱོང་ངག་དབང་ལྷུན་པོ་སྐུ་མཆེད་ལ་སྐུ་སྐྱེས་དང་བཅས་སྐྱོར་མོ་ལུང་དུ་གསེར་ཞུ་དགོས་པ་དང་། གནས་བུ་སོགས་ཚང་མ་རིན་སྤུངས་ས་སྐྱོང་དོན་ཡོད་རྡོ་རྗེས་རྩིས་བླངས། སེ་འབྲས་གཉིས་ཀྱི་ཆོས་གཞིས་ལ་གནོད་པ་མེད་ཙམ་བྱུང་ཡང་ལོ་འདི་ནས་1518་ས་སྟག་བར་ཏེ། ལོ་ངོ་20་ཐམ་པའི་རིང་ལ་སེ་འབྲས་གཉིས་ལྷ་སའི་སྨོན་ལམ་ཆེན་མོ་འཚོགས་མི་ཆོག་པར་བཟོས། དགུང་ལོ་25་པར་གདན་ས་ཐད་དུ་མཁས་གྲུབ་ནོར་བཟང་རྒྱ་མཚོ་ལས་དུས་འཁོར་རྒྱུད་འགྲེལ་གྱི་རྩིས་ཆ་ལག་ཡོངས་སུ་རྫོགས་པའི་ཆོས་བཀའ་མང་དུ་གསན། དེ་ནས་གཉིད་ཀྱི་ངང་སྐྱིད་དུ་ཕེབས་ནས་སྡེ་དྲུག་འདུས་པའི་ཆོས་གྲྭ་ཆེན་པོའི་ཚོགས་སྒོར་ཕེབས། དགེ་འདུན་སྟོང་ཕྲག་ཙམ་དང་སྐྱེ་བོ་ཚོགས་མཐའ་ཡས་པར་ལམ་རིམ་ཁྲོམ་ཆེན་དང་རབ་བྱུང་བསྙེན་རྫོགས་100་ལྷག་བསྒྲུབས་པས་མཚོན། དབུས་གཙང་ཕྱོགས་སུ་ཡར་མར་ཐེངས་མང་ཕེབས་ནས་གང་སར་ཆོས་འཁོར་རྒྱ་ཆེ་བསྐོར། ཆོས་འཁོར་རྒྱལ་གྱི་དགོན་པ་ཕྱག་བཏབ་པ་དང་བཀྲ་ཤིས་ལྷུན་པོའི་ཁྲི་ལ་ཕེབས་པ། 1509་ལོར་དགུང་ལོ་35་པ་ས་སྦྲུལ་ལོ་ཆོས་འཁོར་རྒྱལ་དང་དཔལ་ལྡན་ལྷ་མོའི་ལྷ་མཚོ་མཇལ་བར་ཕེབས་ནས། ཆོས་འཁོར་རྒྱལ་ལེགས་བཤད་སྒྲོག་པའི་དགའ་ཚལ་བཀྲ་ཤིས་ལྷུན་གྱིས་གྲུབ་པའི་དགོན་གནས་ཞེས་པ་ཕྱག་བཏབ། 1512་དགུང་ལོ་48་པ་ཆུ་སྤྲེལ་ལོར་བཀྲ་ཤིས་ལྷུན་པོ་ནས་པཎ་ཆེན་ཡེ་ཤེས་རྩེ་མོས། བདག་གི་བླ་མ་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པ་དཔལ་བཟང་པོ་དེ་ཉིད་སླར་ཡང་བསམ་བཞིན་སྐྱེ་བ་བཞེས་པ་དེའི་དྲུང་དུ་སློབ་མའི་ཐ་ཆུང་ཡེ་ཤེས་རྩེ་མོས་ཞུ་བ་ཞེས་སོགས་བཟང་བསྟོད་དང་བཅས་ཏེ། བཀྲ་ཤིས་ལྷུན་པོའི་གདན་སར་ཅིས་ཀྱང་ཕེབས་དགོས་པའི་བཀའ་ནན་ཆེ་བ་ཕོ་ཉ་དང་བཅས་བྱུང་བར། སྔར་མཇལ་ཁ་ཇི་ཙམ་བྱས་ཀྱང་མི་གནང་བ་ལ། ད་ལན་ཚུར་ལ་འདེབས་པའི་རྣམ་པ་འདི་འདྲ་གནང་བ་འདི་ཡང་རང་གི་བཤེས་གཉེན་བསྟེན་ཚུལ་མ་ལོག་པའི་རྟེན་འབྲེལ་དུ་གོ། དང་པོ་ངེད་རང་ལ་དགོན་པ་ཞིག་གི་བདག་རྐྱེན་བྱུང་ན་སྙམ་པའི་འདོད་པ་མེད་ཀྱང་བཀྲ་ཤིས་ལྷུན་པོའི་གདན་ས་བྱུང་ན་བྱེད་ཀྱང་བྱེད། འོས་རིགས་ཀྱང་ཡིན་སྙམ་པའི་བློ་ཡོད་ན་ཡང་བར་སྐབས་གོང་གསལ་གནས་ཚུལ་བྱུང་རིགས་ལ་བརྟེན་བློའི་འཁྲི་བ་ཆོད་ཅིང་། རྒྱལ་གྱི་དགོན་པའང་བཏབ་ཟིན་པས་བཀྲ་ཤིས་ལྷུན་པོའི་གདན་ས་ནི་རྩ་བ་ནས་མི་བྱེད། འོན་ཀྱང་སྔར་ནས་པཎ་ཆེན་དེ་ལ་ངེད་རང་ངོས་ནས་འབྲོམ་གྱི་བླ་མ་སེ་བཙུན་བསྟེན་ཚུལ་ལྟར་ཞུས་ན་ཡང་ ཐ་ན་ཞལ་རས་མཇལ་བའི་སྐབས་ཀྱང་མེད་པ་ཞིག་བྱུང་བས། ད་མཇལ་ནས་དཔོན་སློབ་ཐུགས་ཡིད་དང་བ་ཞིག་བྱུང་ན། ང་རང་ཡང་བསམ་པ་རྫོགས་ཤིང་། གནས་ཚུལ་ཇི་ལྟ་བ་བཞིན་མ་གོ་བའི་སྐྱེ་བོ་མང་པོ་ཞིག་གིས། ངས་དཔོན་སློབ་ཡིད་དུ་བྱས་ནས་སྡིག་པ་གསོག་པའི་སྒོ་ཡང་འགག་པ་འདུག་སྙམ་པའི་བསམ་པ་སྐྱེས་ཏེ་འགྲོ་བར་ཆས་ཞེས་གསུངས། དེ་ནས་ལྷ་སར་ཕེབས་ཏེ་སེ་ར་དགོན་པའི་གདན་དྲངས། ཚོགས་པའི་བསུ་བ་དང་བྱམས་ཆེན་ཆོས་རྗེའི་བཞུགས་ཁྲིའི་སྟེང་ནས་ཚོགས་པ་ལ་ཆོས་འབྲེལ་ཡང་མཛད། མཁན་པོ་དོན་ཡོད་དཔལ་ལྡན། རྗེ་བཙུན་ཆོས་ཀྱི་རྒྱལ་མཚན། ཆེན་པོ་དོན་གྲུབ། ཆེན་པོ་ཡོན་ཏན་བཤེས་གཉེན། རབ་འབྱམས་པ་ཚུལ་ཁྲིམས་འོད་ཟེར་སོགས་བླ་མ་རྣམས་ཀྱིས་དད་གུས་བསམ་གྱིས་མི་ཁྱབ་པ་མཛད། དེ་ནས་འབྲས་སྤུངས་སུ་གདན་དྲངས། བླ་མ་རྣམས་དང་ཚོགས་པ་ཐམས་ཅད་ཀྱིས་ཆོས་གསན། དབུ་ཞྭ་འདིང་བ་དང་དད་གུས་བསམ་གྱིས་མི་ཁྱབ་པ་མཛད། མདོར་ན་ད་རེས་རྗེ་བཙུན་ཙོང་ཁ་བ་ཆེན་པོ་ཕྱིན་ཆད་ནས་བླ་མ་སུ་ལའང་འདི་འདྲ་བ་མ་བྱུང་ཞེས་བླངས། དེ་ནས་བཀྲ་ཤིས་ལྷུན་པོའི་མཁན་སློབ་བཀའ་རབ་འབྱམས་པ་དགེ་འདུན་འདུས་མང་གིས་གསོལ་བ་བཏབ་པ་ལྟར་བཀྲ་ཤིས་ལྷུན་པོའི་ཁྲི་ཐོག་ལྔ་པར་ཕེབས་ཏེ་གདན་ས་ལོ་དྲུག་ལ་བསྐྱངས་ཤིང་། མདོ་སྔགས་ཀྱི་གཞུང་ཆེན་མོར་གསུང་བཤད་དུས་འདའ་བར་མཛད། ལྷག་པར་སྔོན་ཆད་བོད་དུ་ཚད་མ་རྣམ་འགྲེལ་གྱི་གཞུང་ཆེ་ཕྱོགས་གཅིག་ཏུ་ཉན་མཁན་འདི་བས་མང་བ་མ་བྱུང་ཞེས་ཀུན་ལ་གྲགས། གཙང་ཕྱོགས་དགོན་ཁག་ཕལ་ཆེར་བླ་མ་སློབ་དཔོན་བཀའ་རབ་འབྱམས་པ་རྣམས་ཀྱིས་གཙོས་པའི་དོན་གཉེར་ཅན་མཐའ་ཡས་པ་འདུས་པས་ཆོས་དང་འཇིག་རྟེན་གཉིས་ཀའི་སྒོ་ནས་ལེགས་པར་བསྐྱངས། དེ་ནས་ཆོས་འཁོར་རྒྱལ་དུ་ཕེབས། དྭགས་པོ་དང་ཀོང་པོའི་ཡུལ་ཕལ་ཆེ་བར་ཞབས་ཀྱིས་བཅགས་ཏེ་སེར་སྐྱ་མཐའ་ཡས་པར་ཁྲོམ་ཆོས་གསུངས། མདོར་ན། ཀོང་པོ་ཕྱོགས་ཀྱི་དགེ་ལྡན་པའི་བསྟན་པ་རྣམས་ཀྱིས་གཙོས་ས་སྐྱ་པ་དང་ཀརྨ་པ་ཚལ་པ་པ་ལ་སོགས་པའི་རྟོགས་པ་ཐམས་ཅད་དད་ཅིང་ཕྱོགས་རིས་མེད་པའི་འགྲོ་ཕན་རྒྱ་ཆེན་པོ་བྱུང་། ལྷ་མོའི་བླ་མཚོའི་གནས་སྒོ་འབྱེད་པ་དཔལ་ལྡན་ལྷ་མོའི་བླ་མཚོར་གྲགས་པ་འདི་ནི། དེ་གོང་ལུགས་ལོའི་དབྱར་སྨད་དུ་རྗེ་འདི་བར་མཚོ་ཁྱད་པར་ཅན་དེ་འདྲ་ཡང་ཡོད་པའི་སྣང་བ་ཤར་ཏེ་རྩད་བཅད་པས། ཡུལ་མི་རྒྱུས་ཅན་རྣམས་ནས་མཚོ་ཤིན་ཏུ་གཉན་པ་འགྲམ་དུ་སྐད་ཆེ་བ་བཏོན་ན་ཡང་སེར་བ་འབབ་པ་ཞིག་ཡོད་ཟེར་བ་གསན་ནས་འཚོལ་དུ་བཏང་བས་ཁུངས་རྙེད་དེ། དཔོན་སློབ་10་ལྷག་ཞིག་གནས་སྒོ་འབྱེད་དུ་ཕེབས། དེ་ནས་མཚོ་ཁར་མཚོ་བཤལ་ལ་ཕེབས་པའི་ཚེ། མཚོ་དཀར་ཆི་ལེ་བ་ཞིག་འདུག་པ་དེ་དཔལ་ལྡན་ལྷ་མོ་བསྐྱེད་དེ་སྤྱན་དྲངས་པ་ན། ཤར་ཕྱོགས་ནས་བུ་ཡུག་ཅིག་བྱུང་སྟེ་མཚོ་དེ་ལ་བབས་པ་དང་། དེ་མ་ཐག་མཚོ་དེ་སྔར་བས་མདོག་འགྱུར་ཏེ། རེས་འཇའ་ཚོན་སྣ་ལྔའི་དྲ་བ་དང་། རེས་ཕོ་བྲང་རྒྱ་ཕུབས་དང་བཅས་པ་ལྔ་སྦྲགས་ཤིག་མངོན་སུམ་ལྟ་བུར་སྣང་བ་དང་། ཡང་མཚོ་དེ་ནས་ནམ་མཁའི་མདོག་ལྟ་བུ་གཉིས་སུ་སོང་བ་འདྲ་བའི་ནང་ནས། དབྱིབས་གྲུ་བཞི་དང་ནར་སྟབས་སུ་ཡོད་པའི་རི་དེའུ་རྣམ་པ་ཅན་གཉིས་སྔར་མེད་ལ་ནམ་མཁར་བསྙེགས་པ་བཞིན་ལངས་ཏེ་ཤིན་ཏུ་འཇིགས་ཤིང་ལྟད་མོ་ཆེ་བར་བྱུང་། དེ་གཉིས་ཤས་ཆེར་གདོང་ཅན་གཉིས་ཀྱི་ཆོ་འཕྲུལ་དུ་གོ། རེས་མཚོ་ཐམས་ཅད་གནམ་དུ་འཁོར་བ་ལ་འོ་མའི་མདོག་ལྟ་བུ་དང་། མདོར་ན་ཆུ་རང་ག་བའི་མདོག་དེ་འདྲ་ཙམ་མེད་ཅིང་། གཟིགས་སྣང་ངོ་མཚར་བ་ཇི་སྙེད་ཅིག་ངེད་ཐམས་ཅད་ཀྱིས་མཐུན་པར་མཐོང་། དེ་ནས་བཟུང་སྟེ་ད་བར་མཚོ་ཆེན་ལ་མང་དུས་500་ལྷག་ཙམ་འདས་པ་ལ་ཡང་མཐོང་སྣང་མཐོང་ཚུལ་ཕྱོགས་གཅིག་པར་དཔལ་ལྡན་ལྷ་མོའི་གཞལ་ཡས་ཁང་ཕྱག་མཚན། ཆིབས་ཀྱི་དྲེའུ་ཆེ་ཆུང་ཁ་དོག་མང་པོ། རླུང་ནག་འཚུབ་མ། དཔག་བསམ་གྱི་ཤིང་སོགས་འདི་ཆར་དང་འདི་མི་ཆར་གྱི་དབྱེ་བ་བརྗོད་མ་ཤེས་པ། སྔར་མ་མཐོང་བ་རྣམས་ཀྱིས་གཏམ་ཐོས་ན་ཡང་བློར་མི་ཤོང་ཞིང་། མཐོང་ན་སེམས་དད་པས་རང་དབང་མེད་པར་བྱེད་པ་རྒྱུན་མ་ཆད་པར་བྱུང་། དེ་རྗེས་བཀྲ་ཤིས་ལྷུན་པོ་བ་ནས་གདན་ཞུས་ལྟར་ཕེབས་ཏེ་མདོ་སྔགས་ཀྱི་ཆོས་བཀའ་རྒྱ་ཆེར་བསྩལ། འབྲས་སྤུངས་དགོན་པའི་ཁྲི་ཐོག་དགུ་པར་མངའ་གསོལ་བ། དེ་ནས་བཀྲ་ཤིས་ལྷུན་པོ་དང་བརྒྱད་གཉིས་གང་དུ་བཞུགས་ན་ལེགས་སམ། ཡང་ན་བརྒྱད་དང་འབྲས་སྤུངས་གཉིས་སུ་བཞུགས་ན་ལེགས། དཔལ་ལྡན་ལྷ་མོ་ལ་བརྟག་པ་གནང་བས་བརྒྱད་དང་འབྲས་སྤུངས་གཉིས་སུ་བཞུགས་ན་ལེགས་པ་བབས་བྱུང་བས། རྗེ་ཉིད་ནས་ངའི་རང་གི་འདུན་པ་ལ་སྔོན་ཆད་ཀྱི་བག་ཆགས་དང་། ཁྱེད་ཉིད་ཀྱི་འཕྲིན་ལས་ཀྱང་ཆེ་བ་འོང་བར་འདུག་པས། བཀྲ་ཤིས་ལྷུན་པོ་རང་དུ་སྡོད་རྒྱུ་བྱུང་ན་སྙམ་པའི་བསམ་པ་ཁ་ཞེ་མེད་པ་ཡོད་ན་ཡང་། རྟེན་འབྲེལ་སྔ་ཕྱི་མ་འགྲིག་པའི་དབང་གིས་སྡོད་པ་ཞིག་ནི་མ་བྱུང་གསུངས། 1516་དགུང་ལོ་42་པ་མེ་བྱི་ལོར་ཉང་སྟོད་ཕྱོགས་དང་། དཔལ་འཁོར་བདེ་ཆེན་པའི་གདན་དྲངས། སྐྱ་སེར་གྱི་ཁྲོམ་ཆེན་པོས་ས་གཞི་གང་བ་ལྟ་བུ་བྱུང་བས། ཁོང་རང་ལ་བརྟེན་པའི་མི་ཚོགས་ཆེ་བ་དེ། དེ་དུས་ལས་བྱུང་མ་མྱོང་བར་ཕེབས། བཀྲ་ཤིས་ལྷུན་པོའི་གདན་ས་བསྐོ་བཞག་གི་བཀའ་བགྲོས་ནས་ལྷ་བཙུན་བློ་བཟང་བསྟན་པ་གདན་སར་བསྐོས། དེ་དུས་འབྲས་སྤུངས་ཀྱི་གདན་ས་ཕེབས་དགོས་པའི་ཞལ་སྔ་ནས་ལྷ་རི་བའི་བཀའ་ཤོག་དང་འབྲས་སྤུངས་སྤྱི་སོའི་ཞུ་ཡིག་ནན་ཆེ་བ་ཕུལ་འབྱོར་བྱུང་། ལྷ་རིར་ཕེབས་ཏེ་དེར་གྲུབ་པའི་དབང་ཕྱུག་མཁས་བཙུན་ཡོན་ཏན་རྒྱ་མཚོ་བསྟན་པའི་ཉི་མ་རྒྱལ་མཚན་དཔལ་བཟང་པོའི་དྲུང་དུ་བླ་མའི་རྣལ་འབྱོར། རྣམ་སྣང་མངོན་བྱང་གི་དབང་སོགས་བཀའ་ཆོས་དུ་མ་གསན། འབྲས་སྤུངས་ཀྱི་གདན་ས་བྱེད་མི་ནུས་པའི་རྒྱུ་མཚན་སྒོ་དུ་མ་ནས་ཞུ་བར་གནང་ཡང་ཅིས་ཀྱང་མཛད་དགོས་ཞེས་བཀའ་ལུང་ནན་ཆེར་གནང་ནས། རེ་ཞིག་གང་ལྕོགས་བྱེད་པའི་ཞལ་བཞེས་གནང་། འབྲས་སྤུངས་སྤྱི་སོས་ཡང་དེ་མཚུངས་གསལ་ཁའི་ཞུ་ལན་ལྷ་རི་ནས་བསྩལ། 1517་ལོར་དགུང་ལོ་43་པ་མེ་གླང་ལོར་ཐོན་ཡོན་བླ་མས། རྒྱལ་བའི་བཀའ་དང་། འབྲས་སྤུངས་སྤྱི་སོའི་ཞུན་པས། ས་སྐྱོང་ཆེན་པོ་སྣེ་གདོང་ངག་དབང་བཀྲ་ཤིས་གྲགས་པའི་སྐོ་འཇའ་དང་བཅས་དབུས་སུ་ཕེབས་ཏེ། འབྲས་སྤུངས་ཀྱི་གདན་ས་དགུ་བ་མཛད་པ་དང་། རྒྱུད་དུ་དགེ་འདུན་བརྒྱ་ཕྲག་མང་བོ་ཆོས་འཁོར་བཙུགས་པ་ནས་བཟུང་ལོ་ལྟར་དགུན་དཔྱིད་གཉིས་ལ་འབྲས་སྤུངས་སུ་བཞུགས་པ་དང་། དབྱར་སྟོན་གཉིས་ལ་རྒྱུད་དུ་བཞུགས་ནས་རྒྱལ་བའི་བསྟན་པ་རྒྱ་ཆེར་ཕེབས། ལྷ་སར་སྨོན་ལམ་བསྐྱར་ཚོགས་ཐུབ་པའི་ཚོགས་མགོན་དུ་ཕེབས་པ། 1518་དགུང་ལོ་44་པ་ས་སྟག་ལོ་སྔོན་རྗེ་བཙུན་ཙོང་ཁ་བ་ཆེན་པོས་ལྷ་སའི་སྨོན་ལམ་ཆེན་མོ་གསར་འཛུགས་གནང་བ་ནས་ལོ་91་གི་རིང་ལ་སྨོན་ལམ་བསྟར་ཆགས་སུ་ཚུགས་ན་ཡང་། བར་སྐབས་སྐྱིད་ཤོད་ཀྱི་བདག་དབང་རིན་སྤུངས་པས་མཛད་ནས་ལོ་ངོ་20འི་རིང་གསང་ཕུ་བ་དང་ཀརྨ་པ་སོགས་ཁེར་རྐྱང་གིས་སྨོན་ལམ་ཚུགས་པ་དེ་སྐོར་རྗེ་ཉིད་ཀྱིས་ཕག་གྲུ་སྡེ་སྲིད་ལ་སེ་འབྲས་གཉིས་སྨོན་ལམ་ལ་ཞུགས་ཆོག་པའི་སྙན་སེང་ཞུས་པར་བཀའ་འཁྲོལ་བྱུང་། སྐབས་དེར་གཙང་པའི་དབང་ཤུགས་ཉམས་ནས་སེ་འབྲས་གཉིས་སླར་ཡང་ལྷ་སའི་སྨོན་ལམ་ཆེན་མོ་ལ་འཚོགས་རྒྱུ་བྱུང་སྟེ། རྗེ་འདིས་སྨོན་ལམ་ཆེན་མོའི་ཚོགས་དབུ་མཛད། འཕྱོངས་རྒྱས་དང་རྩེད་ཐང་དུ་ཆོས་གསུངས་པ་ནས་འདི་ལོ་བར་བསྙེན་རྫོགས་ཀྱི་སྡོམ་པ་ཡང་གནང་བ་3000་བརྒལ། བླ་བྲང་དགའ་ལྡན་ཕོ་བྲང་། དེ་དུས་སྣེ་གདོང་ངག་དབང་བཀྲ་ཤིས་གྲགས་པས་འབྲས་སྤུངས་སུ་ཡོད་པའི་སྣེ་གདོང་བའི་གཞིས་ཀ་རྡོ་ཁང་སྔོན་མོར་གྲགས་པ་རྗེ་འདི་ཉིད་ཀྱི་བཞུགས་ཡུལ་དུ་ཕེབས་པ། ཕྱིས་སུ་རྒྱལ་མཆོག་སྐུ་ཕྲེང་གསུམ་པས་རྒྱ་སྐྱེད་གནང་སྟེ། དགའ་ལྡན་ཕོ་བྲང་ཞེས་བཏགས་པ་དེ་རྒྱལ་བ་སྐུ་ཕྲེང་ཡོངས་ཀྱི་བཞུགས་གནས་འབྲས་སྤུངས་དགའ་ལྡན་ཕོ་བྲང་ཞེས་སུ་གྲགས་ཤིང་། ཕྱིས་སུ་རྒྱལ་མཆོག་ལྔ་པ་ཆེན་པོའི་སྐབས་ནས་བོད་རྒྱལ་ཁབ་ཆེན་མོའི་སྲིད་གཞུང་གི་མིང་དུ་གྱུར། ཕྱི་ལོ་2011་ལོར་ངས་རྒྱལ་དབང་སྐུ་ཕྲེང་14་པས་བོད་ཀྱི་ཆབ་སྲིད་ཀྱི་འགན་དབང་ཡོངས་རྫོགས་མི་མང་གིས་འོས་འདེམས་བྱས་པའི་བཀའ་བློན་ཁྲི་པར་རྩིས་སྤྲོད་གནང་སྟེ། དགའ་ལྡན་ཕོ་བྲང་འདི་བཞིན་སྔར་ལྟར་རྒྱལ་བའི་བླ་བྲང་དུ་ཟུར་བཅད་གནང་བ་ཡིན་ཞེས་ཡིག་རིགས་དུ་མར་གསལ། སེ་ར་དགོན་པའི་ཁྲི་ཐོག་11་པར་མངའ་གསོལ་བ་དང་དགོངས་པ་ཆོས་དབྱིངས་སུ་ཐིམ་པ། 1525་དགུང་ལོ་51་པ་ཤིང་བྱ་ལོར་ས་སྐྱོང་སྣེ་གདོང་སྲིད་དབང་། ས་སྐྱོང་སྣེ་གདོང་སྡེ་སྲིད་ངག་དབང་བཀྲ་ཤིས་གྲགས་པ་སོགས་ཀྱིས་གསོལ་བ་བཏབ་པ་བཞིན་སེ་ར་ཐེག་ཆེན་གླིང་གི་གདན་ས་11་པ་མཛད། 1542་དགུང་ལོ་67་པ་ཆུ་སྟག་ལོའི་ཚེས་1་གི་དུས་གཏོར་ཆེན་མོ་གྲུབ་ནས། ད་ན་སོ་ཡང་རྒས། ཡུན་དུ་བསྡད་ཀྱང་དགོས་པ་མེད་ཚུལ་གསུངས། དེ་ནས་སྨོན་ལམ་ཆེན་མོ་ལ་ཕེབས་རྗེས། ཚེས་15འི་ཕྱི་དྲོ་ནས་སྐུའི་གཟི་མདངས་ཕྲན་བུ་ཡལ་ཞིང་གསུང་གི་གདངས་ཀྱང་ཅུང་ཟད་འགགས་ཏེ། སྟོན་ཟླ་3་པའི་ཚེས་8་ལ་འབྲས་སྤུངས་སུ་གཟུགས་སྐུའི་བཀོད་པ་བསྡུས་ཀྱང་རྒྱལ་མཆོག་གང་དེའི་ཞལ་རྐྱེན་དུ་གཞུང་ཆེན་མོའི་འགྲེལ་བ་སོགས་མདོ་སྔགས་གཉིས་ཀྱི་བཀའ་རྩོམ་པོད་གསུམ་བཞུགས་པ་རྣམས་ཀྱིས། གསུང་གི་འཕྲིན་ལས་མ་ཉམས་པར་ད་ལྟའང་ཁྱབ་བརྡལ་དུ་གནས་པའི་བཀའ་དྲིན་གྱིས་འཚོ་བཞིན་མཆིས་སོ། རྒྱལ་དབང་བསོད་ནམས་རྒྱ་མཚོའི་རྣམ་ཐར། རྒྱལ་དབང་སྐུ་ཕྲེང་གསུམ་པ་ཐམས་ཅད་མཁྱེན་པ་བསོད་ནམས་རྒྱ་མཚོ་ནི་རྒྱལ་དབང་གོང་མ་རྗེ་དགེ་འདུན་རྒྱ་མཚོའི་ཡང་སྲིད་འཁྲུལ་མེད་དུ་སྐུའི་སྐྱེ་བ་བཞེས་ནས་གདན་ཁྲིར་འཁོད་པ། 1543་ཆུ་ཡོས་ལོ་ལྷ་སའི་ཉེ་འགྲམ་སྟོད་ལུང་མདའ་རྩའམ་ཁང་སར་གོང་ཞེས་བྱ་བར། ཡབ་སྡེ་པ་རྣམ་རྒྱལ་གྲགས་པ་དང་། ཡུམ་དཔལ་འཛོམས་བུ་ཁྲིད་གཉིས་ཀྱི་སྲས་སུ་འཁྲུངས། 1545་ཤིང་སྦྲུལ་ལོ་དགུང་ལོ་3་པའི་སྐབས་སུ་ཆོས་སྡེ་ཆེན་པོ་སྐྱོར་མོ་ལུང་དུ་ཕེབས་པར། ཉིད་ཀྱི་ཀུན་སྤྱོད་ཕྱོགས་ལ་ཕྱོགས་དེའི་སྐྱེ་བོ་རྣམས་ཤིན་ཏུ་དད་པར་གྱུར་ཏེ། ལ་ལས་ཐམས་ཅད་མཁྱེན་པ་དགེ་འདུན་རྒྱ་མཚོའི་སྐུ་སྐྱེ་ཡིན་པ་འདྲ་ཞེས་གླེངས་པ་ལ་བརྟེན་ནས། དཔོན་ས་གདོང་བརྒྱུད་པ་རིན་པོ་ཆེ་བསོད་ནམས་གྲགས་པ་རྒྱལ་མཚན་གྱིས་བཞུགས་སྒར་སྤྱན་དྲངས། དེའི་དུས་གཟིགས་སྣང་དང་སྔོན་གནས་རྗེས་དྲན་སོགས་ཐོགས་མེད་དུ་སོང་བས་སྐྱེ་བོ་རྣམས་དད་པ་དང་ཡིད་ཆེས་ཀྱི་གནས་ལ་བཀོད། སྐབས་དེར་པཎ་ཆེན་བསོད་ནམས་གྲགས་པས་ཇོ་བོ་ཡབ་སྲས་ཀྱི་གླེགས་བམ་པོད་ཆེ་གསུང་བ་གཟིམ་ཁང་ནས་གསན་པའི་ཚེ། ངའི་རྣམ་ཐར་འཆད་ཀྱིན་འདུག་གསུངས་པས། དེར་ཡོད་རྣམས་ནས་འབྲོམ་སྟོན་པའི་རྣམ་རོལ་དུ་ངེས་པ་རྙེད། དེ་ནས་ཡབ་ཀྱིས་ངའི་བུ་འདི་ཁྱད་པར་འཕགས་པ་ཞིག་ཡིན་མིན་བརྟག་པ་བྱེད་དགོས་དགོངས་ནས། སྐྱོར་མོ་ལུང་དུ་གནས་བརྟན་ཟླ་བ་ཞུ་བ་སྒྲོལ་མའི་ལུང་བསྟན་གསལ་བོར་ཐོབ་པ་ཞིག་ཡོད་པ་དེ་ལ་བརྟག་པ་ཞུས་པས། མཚམས་དམ་པོར་བཅད་དེ་བརྟག་པ་ནན་ཏན་དུ་མཛད་ནས་ཐམས་ཅད་མཁྱེན་པའི་སྤྲུལ་སྐུ་ཡིན་པར་ལུང་བསྟན། དེ་དང་འདྲ་བའི་རྣལ་འབྱོར་བ་ཐུགས་དམ་གྱི་གདངས་དང་ལྡན་པ་གཞན་དུ་མ་ལ་ཡང་ལུང་བསྟན་ངེས་ཉམས་ཅི་རིགས་པ་བཙན་ཐོན་བྱུང་། དེ་ལྟར་དགུང་ལོ་3་ཙམ་ནས་རྒྱལ་བ་དགེ་འདུན་རྒྱ་མཚོའི་སྐུ་དུས་ཀྱི་མཛད་པ་རྣམ་ཐར་ཐམས་ཅད་རྗེས་སུ་དྲན་ཏེ་གསུང་བ་ཞིག་བྱུང་བས། གང་དེའི་སྤྲུལ་སྐུ་ཡིན་པའི་གྲགས་པས་ཁྱབ། 1546་མེ་རྟ་ལོ་དགུང་ལོ་4་པའི་སྐབས་སུ་དྲུང་ཆེན་གསུང་རབ་པ་དང་འབྲས་སྤུངས་ཀྱི་བླ་སྤྱི་རྣམས་གྲོས་མཐུན་ཏེ་རྒྱལ་བ་དགེ་འདུན་རྒྱ་མཚོའི་ཡང་སྲིད་དུ་ངོས་འཛིན་ཞུས་ནས། དཔལ་ལྡན་འབྲས་སྤུངས་སུ་གདན་དྲངས། བླ་བྲང་གི་བཞུགས་ཁྲིར་མངའ་གསོལ་ཞུས། པཎ་ཆེན་བསོད་ནམས་གྲགས་པའི་མདུན་ནས་དགེ་བསྙེན་གྱི་སྡོམ་པ་བཞེས་ཏེ། བསོད་ནམས་རྒྱ་མཚོ་དཔལ་བཟང་བོ་བསྟན་པའི་ཉི་མ་ཕྱོགས་ཐམས་ཅད་ལས་རྣམ་པར་རྒྱལ་བ་ཞེས་པའི་མཚན་གསོལ། 1500། 1949་ས་བྱ་ལོར་དགུང་ལོ་7་པའི་སྐབས་སུ་པཎ་ཆེན་བསོད་ནམས་གྲགས་པ་ལས་དགེ་ཚུལ་གྱི་སྡོམ་པ་བཞེས་ཤིང་མདོ་སྔགས་ཀྱི་བཀའ་ཆོས་མང་དུ་གསན། འབྲས་སྤུངས་དང་སེ་རའི་ཁྲི་ལ་ཕེབས་པ། ཆུ་བྱི་ལོར་དགུང་ལོ་10་པའི་དུས་སུ་འབྲས་སྤུངས་དགོན་པས་གསོལ་བ་བཏབ་པ་ལྟར་ཆོས་སྡེ་ཆེན་པོ་དེའི་ཁྲི་ཐོག་12་པར་ཕེབས། 1556་མེ་འབྲུག་ལོར་དགུང་ལོ་14འི་དུས་སུ་ཡར་ཀླུང་དུ་སྣེ་གདོང་བ་དང་འཕྱོངས་རྒྱས་ནང་སོ་གཉིས་མ་མཐུན་པས་གཡུལ་འཁྲུག་ཆེན་པོ་བསླངས་པ་ལ་བར་འདུམ་མཛད་དེ་ཞི་འཇགས་སུ་བཏང་བས་སྤྱི་མོས་ཆེན་པོ་བྱུང་། ཕག་སྡེ་ལོ་ཙཱ་བ་སྔགས་རམས་པས་དགེ་འདུན་བཀྲ་ཤིས་ཆོས་འཁོར་རྒྱལ་ནས་འབྲས་སྤུངས་སུ་གདན་དྲངས་ཏེ་དབང་ལུང་ཁྲིད་གསུམ་གྱི་རིམ་པ་མང་པོ་གསལ་ཞིང་། རྡོར་དྲིལ་འཛིན་ལུགས་ནས་མཚོན་པའི་ཕྲིན་ལས་རྣམ་བཞིའི་ཕྱག་བཞེས། དཀར་ཐིག་དབྱངས་གསུམ། དཀྱིལ་འཁོར་འབྲི་ཐིག་གཏོར་བཟོ་སོགས་ཀྱི་ཕྱག་ལེན་ཕྲ་རགས་མཐའ་དག་ལ་སྒྲོ་འདོགས་ཆོད་པ་དང་། ལྷག་ལུས་ལས་རུང་གི་བསྙེན་པ་ཁ་སྐོང་དང་བཅས་པ་ཚད་ལྡན་མཛད། 1558་ས་རྟ་ལོ་དགུང་ལོ་16་པའི་སྐབས། སེ་ར་ཐེག་ཆེན་གླིང་གི་ཁྲི་ཐོག་15་པར་ཕེབས་ཏེ་བཀའ་གདམས་གླེགས་བམ་སོགས་ཀྱི་ཆོས་བཀའ་རྒྱ་ཆེར་བསྩལ། དེ་ནས་སྡེ་སྲིད་ཀྱི་བླ་མའི་ཆེ་བར་འོས་པའི་ལེ་ཚན་གྱི་རིམ་པ་དང་བཅས་པའི་ཕོ་བྲང་ཆེན་པོ་སྣེ་གདོང་དུ་སྤྱན་དྲངས། 1560་ལྕགས་སྤྲེལ་ལོར་དགུང་ལོ་18་པར་རིན་པོ་ཆེ་ཀུན་བཟང་རྩེ་བའི་དྲུང་ནས་གསང་སྔགས་སྔ་འགྱུར་རྙིང་མའི་དབང་ལུང་མན་ངག་ཆོ་ག་ཕྱག་ལེན་མཐའ་ཡས་པ་གསན། བསྙེན་པར་རྫོགས་ཤིང་སོག་ཡུལ་དུ་གདན་དྲངས་ཏེ་སྐུ་བཟོས་ཞུས་པ། 1564་ལོ་ཤིང་བྱི་ལོར་དགུང་ལོ་22་པར་དགའ་ལྡན་ཁྲི་ཟུར་མཁས་གྲུབ་དགེ་ལེགས་དཔལ་བཟང་པོ་སོགས་ལས་བསྙེན་པར་རྫོགས། 1575་ཤིང་ཕག་ལོར་དགུང་ལོ་33་སྐབས་ལོ་གསར་དང་སྨོན་ལམ་གྲུབ་ནས་འབྲས་སྤུངས་སུ་བཞུགས་སྐབས་སྡེ་པ་རིན་སྤུངས་པས་གཙང་རོང་གི་དམག་ཁྲི་ཕྲག་ཏུ་ཉེ་བ་ཁྲིད་ནས་སྟོད་ལུང་རྒད་པོ་ན་ཁུར་སྒར་ཧབ། རྒད་ཞང་སྨོན་གསུམ་སོགས་བཅོམ། རིམ་གྱིས་སྐྱིད་ཤོད་དུ་འོངས་ནས་གཡུལ་འགྱེད་རྩིས་བྱས་ལ། རྗེ་ཉིད་ཀྱི་ཕྱག་གཡོག་པ་སྔགས་འཆང་སྐུ་ཞང་ཀུན་བཟང་རྩེ་བས་མཐུ་བཏང་བས། སྒར་དུ་ཐོག་འཁྱུག་པ་སོགས་ཀྱིས་མི་ནི་ཐུབ་ཀྱང་ལྷ་མི་ཐུབ་པར་བསམ་ནས་ཕྱིར་ལྡོག་པ་བྱུང་། དེ་ནས་སོག་པོ་ཧལ་ཧའམ་ཆ་ཧར་རྒྱལ་པོ་ཨལ་ཐན་ཁང་ལ། མཛོད་དགེ་ཨ་སང་བླ་མས་རྗེ་བསོད་ནམས་རྒྱ་མཚོའི་རྣམ་ཐར་བཤད་པས་དད་པ་སྐྱེས་ཏེ་སོག་ཡུལ་དུ་གདན་འདྲེན་ཞུ་བའི་མི་སྣ་སྔ་རྗེས་མངགས་པར་རྗེས་སུ་ཕེབས་རྒྱུའི་ཞལ་བཞེས་མཛད། 1577་མེ་གླང་ལོར་དགུང་ལོ་35་བཞེས་སྐབས་ར་ས་འཕྲུལ་སྣང་དུ་ཆོ་འཕྲུལ་ཆེན་པོ་རྒྱ་ཆེར་བཤམས། ཕ་བོང་ཁ་བ་འཁོན་སྟོན་དཔལ་འབྱོར་ལྷུན་གྲུབ་ལ་རབ་བྱུང་གི་སྡོམ་པ་དང་། ཐུན་མིན་ཟབ་ཆོས་དུ་མ་གནང་ནས་སྤྱིར་གྱི་བསྟན་པའི་སྲོག་ཤིང་དུ་མངའ་གསོལ། སོག་པོ་ཨལ་ཐན་རྒྱལ་པོས་མཚོ་ཁ་ཕྱོགས་སུ་གདན་ཞུའི་ཕོ་ཉ་བསྐྱར་དུ་འབྱོར་བ་དང་། ཧོར་ཟླ་11་པའི་ཚེས་26་ལ་འབྲས་སྤུངས་ནས་ཆིབས་ཁ་བསྒྱུར་ཏེ། འབྲོག་རི་བོ་ཆེ་དགའ་ལྡན་རྣམ་པར་རྒྱལ་བའི་གླིང་བརྒྱུད་ཤངས་རྭ་སྒྲེང་རྒྱལ་བའི་དབེན་གནས་སུ་ཕེབས། དེའི་བར་དུ་བྱོན་པའི་དགའ་ལྡན་ཁྲི་གདན་སར་རིན་པོ་ཆེ་བོད་མཁར་བ། གཙང་བ་པཎ་ཆེན་རིག་པ་སེང་གེ། དབོན་པ་སངས་རྒྱས་ཡེ་ཤེས། གདན་ས་ཆེ་ཆུང་གི་མཁན་སློབ་མང་པོ། རྩེ་གོང་དཀར་གྱི་སྐུ་ཚབ། ས་སྐྱོང་བཀྲ་ཤིས་རབ་བརྟན་དཔོན་གཡོག་སོགས་ཆེ་དགུ་མཐའ་དག་གིས་ཕེབས་སྐྱེལ་ཞུས། རྗེ་འདི་བ་ཆིབས་པ་ལ་བསྐྱོན་ཏེ་ས་སྐྱོང་བཀྲ་ཤིས་རབ་བརྟན་གྱི་ཆིབས་ཡོབ་ལ་འཇུས་ཏེ་བསྟན་པའི་དཔལ་གྱུར་བླ་མའི་ཞབས་པད་བརྟན། བསྟན་འཛིན་སྐྱེས་བུས་ས་སྟེང་ཡོངས་ལ་ཁྱབ་ཅེས་པའི་ཚིག་རྐང་གཉིས་ཤར་མར་སྤེལ་རྗེས། མིག་མཆི་མས་བརྣངས་ཏེ་འཕྲོ་མཐུད་མ་ཐུབ་པས་རྒྱལ་དབང་མཆོག་ནས། བསྟན་པའི་སྦྱིན་བདག་མངའ་ཐང་འབྱོར་བ་རྒྱས། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་ཅེས་པའི་ཆིབས་ཐོག་དེ་ཀ་རང་ལ་སོང་བའི་ཤིས་བརྗོད་དེང་སང་ཡང་འདོན་ཆའི་ཁོངས་སུ་སོང་བའི་དར་ཁྱབ་ཆེ། རིམ་གྱིས་སྒ་རུ་བཏང་ནས་ཕེབས་ལམ་ཁག་ཏུ་སེར་སྐྱའི་ཁྲོམ་ཚོགས་ཁག་ལ་གསུང་ཆོས་དང་རང་བྱུང་བསྙེན་རྫོགས་སྟོང་ཕྲག་ཉེ་བར་བསྒྲུབས། རྨ་ཆུ་བརྒྱུད་རིམ་བཞིན་ཕེབས་ནས་རྒྱལ་བའི་གདན་ཞུ་དང་པོར། སྔགས་པ་སོག་རིགས་ཁག་གི་རྟ་བ་800་སྐོར་འབྱོར། རིམ་གྱིས་ཨ་རིག་དཀར་པོ་ཐང་དུ་གཞིས་སྒར་བཏགས་སྐབས། རྟ་སྟོང་ཕྲག་དང་ཕྱུགས་ཁྲི་ཚོ་ཉེ་བའི་འབུལ་བ་ཕུལ། ཧང་ངེ་ཞེས་པའི་ཡུལ་དུ། རྒྱ་རིགས་མི་སྣ་སོགས་ཀྱིས་གདན་ཞུ་གཉིས་པ་རྟ་བ་3000་ཙམ་འབྱོར་བས་མཚོན། ད་དུང་གདན་ཞུ་རིམ་པ་གསུམ་པ་སོགས་ཀྱི་གུས་བཀུར་དང་འབུལ་ཚན་རྒྱ་ཆེ་བསྟར་བཞིན། ཧོར་ཟླ་5་པའི་ཚེས་15འི་ཉིན་ཆེན་པོར་འོས་པའི་མཐོང་བཟོས་བླ་ན་མེད་པའི་སྒོ་ནས། རྒྱ་སོག་གི་རྟ་བ་སྟོང་ཕྲག་མང་པོས་བསྐོར་ཏེ་གདན་དྲངས། རྒྱལ་དབང་མཆོག་དང་སོག་པོ་ཨེ་ཐན་རྒྱལ་པོ་མཆོད་ཡོན་མཇལ་བའི་དགའ་སྟོན་གྱི་ཐོག་མར་འབུལ་ཚན་ལྟོས་ཆེ་བ་བསྟར། དེ་ནས་ཁྲོམ་ཚོགས་འབུམ་ཕྲག་འདུས་པའི་དབུས་སུ་མཆོད་ཡོན་ཉི་ཟླ་ཟུང་གཅིག་ཕེབས་ནས། ཆབ་འབངས་རྣམས་ལ་དཔུང་ཐུས་ཀྱིས་གོང་མའི་བཀའ་བསྒྱུར་བའི་གཏམ་བསྒྲགས་པའི་ནང་དུ། སྔར་ས་སྐྱ་བ་དང་མཆོད་ཡོན་དུ་འབྲེལ་ནས་ཆེས་དར་ཡང་། སྲས་མར་རྒྱལ་པོའི་སྐབས་ནས་ཆེས་ཆེ། ལས་སུ་གདུག་པ་དང་ཟས་སུ་ཤ་ཁྲག་ཁོ་ནར་སྤྱོད་པའི་མི་ནག་ཁྲག་མཚོའི་གླང་ལྟ་བུ་འདི་ལ། མཆོད་ཡོན་ཉི་ཟླ་ཟུང་གི་བཀའ་དྲིན་ལས་དམ་པའི་ཆོས་ཀྱི་ལམ་སྲོལ་དེ་བཏོད་དེ། ཁྲག་མཚོ་འོ་མར་བསྒྱུར་བ་འདི་བཀའ་དྲིན་ཆེ་བས། འདིར་འཁོད་རྒྱ་བོད་ཧོར་སོག་ཀུན་ནས་དགེ་བཅུའི་ཁྲིམས་ལ་གནས་དགོས། ཁྱད་པར་སོག་པོ་ཆ་དཀར་ལ་ཉི་མ་དེ་རིང་ནས་ཁྲིམས་སུ་བཅས་པ་ནི། སྔར་སོག་པོ་ཤི་བའི་རྗེས་སུ་རང་གི་ཆུང་མ་བྲན་གཡོག་རྟ་ནོར་སོགས་སྲོག་གཅོད་བྱ་སྲོལ་ཡོད་ན་ཡང་། རྟ་ནོར་དེ་རིགས་སོགས་ ལས་བྱེད་ཀྱིས་དགེ་འདུན་པ་དང་བླ་མར་ཧེ་ནས་བསྔོ་བ་སྨོན་ལམ་བྱས། གལ་ཏེ་སྔར་བཞིན་མི་བསད་པ་སོགས་བྱུང་ན། ཁྲིམས་ཀྱིས་ལུས་སྲོག་འབྲལ་ཞིང་ནོར་འཕྲོག་པ་ཡིན། སྔར་གཤིན་པོ་རྣམས་ཀྱི་གཟུགས་ཆེ་བ་འོང་བཀོད་དུ་གྲགས་པ། དེ་ལ་ཟླ་བ་བྱུང་རེས་ཀྱིས་ཉ་སྟོང་བརྒྱད་གསུམ་ལ་ཕྱུགས་བསད་པའི་ཁྲག་མཆོད་འབུལ་བ་སོགས་ལོ་དུས་ཀྱི་དམར་མཆོད་འབུལ་སྲོལ་དེ་རིགས་གཏན་ནས་མ་བྱེད། རྟེན་དེ་རྣམས་མེ་ལ་བསྲེགས་ནས་དེའི་ཚབ་ཏུ་མགོན་པོ་ཕྱག་དྲུག་པའི་སྐུ་རེ་བཞེངས་ཤིག། དེ་ལ་དཀར་གསུམ་གྱི་མཆོད་པ་མ་གཏོགས་ཤ་ཁྲག་གི་མཆོད་པ་གཏན་ནས་མ་བྱེད། གལ་ཏེ་བྱས་པ་བྱུང་ན། རྟ་ནོར་གང་བསད་དེའི་ཅི་འགྱུར་འཕྲོག་རྒྱུ་དང་འོང་བཀོད་མེ་ལ་མ་བསྲེགས་ན་ཁྱིམ་གཏོར་རྒྱུ་ཡིན། མདོར་ན་བོད་ཡུལ་དབུས་གཙང་དུ་དགེ་བ་ཇི་ལྟར་བྱ་བ་ལྟར་ཡུལ་ཕྱོགས་འདིར་ཡང་བྱ་དགོས་ཞེས་ཁྲིམས་མང་དུ་བསྒྲགས་པ་ལྟར་སོག་པོ་ཐམས་ཅད་ཀྱིས་ཆོས་དང་མཐུན་པར་བྱས། རྒྱལ་དབང་མཆོག་དང་གོང་མ་ཕན་ཚུན་མཚན་གསོལ་འབུལ་རེས་གནང་བ། སོག་པོ་ཨན་ཐན་རྒྱལ་པོ་དང་རྒྱལ་པོ་བསོད་ནམས་རྒྱ་མཚོ་ལྷན་འཛོམས་གནང་སའི་གནས་དེར་གཙུག་ལག་ཁང་བཞེངས་པའི་ས་འདུལ་མཛད། རྒྱ་བོད་ཀྱི་བཟོ་བོ་མཁས་པ་དུ་མས་གཙུག་ལག་ཁང་དང་ཕོ་བྲང་གཅིག་མཐུན་བཞེངས་པའི་མིང་ལ་ཐེག་ཆེན་ཆོས་འཁོར་གླིང་ཞེས་བཏགས། རབ་གནས་མཛད་ཅིང་དགེ་འདུན་གྱི་སྡེ་བཙུགས། དགའ་སྟོན་གྱི་འབུལ་བ་ལྟས་ཤིན་ཏུ་ཆེ་བ་དང་གསེར་སྲང་བརྒྱ་ལས་གྲུབ་པའི་ལས། ཐམ་ཀ་གི་རིས་ལ་རྡོ་རྗེ་འཆང་ཏཱ་ལའི་བླ་མའི་ཐམ་ཀ་བརྒྱད་ཞེས་ཧོར་གྱི་ཡིག་གསར་དུ་བརྐོས་པ་ཞིག་ཕུལ་བ་ནས་བཟུང་རྒྱལ་དབང་སྐུ་ཕྲེང་རིམ་པར་ཏཱ་ལའི་བླ་མ་ཞེས་པའི་མཚན་བརྗོད་སྲོལ་བྱུང་། དེའི་དོན་ནི་རྒྱ་མཚོའི་བླ་མ་སྟེ་ཡོན་ཏན་རྒྱ་མཚོ་ལྟ་བུར་མངའ་བའི་བླ་མ་ཞེས་ཞུ་བ་ཡིན། ཨལ་ཐན་རྒྱལ་པོ་ཡང་། རྒྱལ་དབང་བསོད་ནམས་རྒྱ་མཚོས་ཆོས་ཀྱི་རྒྱལ་པོ་ལྷའི་ཚངས་པ་ཆེན་པོ་ཞེས་པའི་མཚན་གྱིས་བཀུར་བཟོས་གནང་། སྔར་བོད་རྗེ་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་སད་མི་མི་བདུན་རབ་ཏུ་བྱུང་བ་ལྟར། ཉམས་སད་པའི་ཕྱིར་དུ་རྒྱལ་རིགས་གསུམ་གྱིས་ཐོག་དྲངས་པའི་བཙུན་པ་བརྒྱ་ཕྲག་ཕུལ་བ་རབ་ཏུ་བྱུང་བའི་བསླབ་པ་ལ་བཀོད། མཆོད་ཡོན་གཉིས་ནས་ཨ་སང་བླ་མ་སོགས་འབྲེལ་བ་ལྟོས་ཆེ་བ་རྫོང་བདའ་གནང་སྟེ་ཇོ་ཤཱཀ་གི་དྲུང་དུ་དངུལ་གྱི་མཎྜལ་སོགས་མཆོད་རྫས་དང་སེ་འབྲས་དགེ་གསུམ་གྱིས་ཐོག་དྲངས་པའི་དགོན་སྡེ་རྣམས་སུ་མང་འགྱེད། རྩེ་གོང་དཀར་རྒྱ་རི་བ་དགའ་ལྡན་པ་ལ་སོགས་མཆོག་དམན་མཐའ་དག་ལ་ལེགས་སྐྱེས་ཕུལ། དེ་ནས་ཨུར་དུས་ཀྱི་རྒྱལ་པོ་དབོན་ཏེས་སྤྱན་དྲངས། དེའི་གཙུག་ལག་ཁང་གསར་བཞེངས་ལ་ཕུན་ཚོགས་གཞན་ཕན་སྡེ་ཞེས་མིང་དུ་བཏགས། གསེར་དངུལ་རྟ་ཁྲབ་གོས་དར་ཕྱུགས་རྔ་མོང་རིན་པོ་ཆེ་སོགས་འབུལ་བ་དཔག་ཏུ་མེད་པ་ཕུལ། གན་ཇི་དི་ཐང་ཞེས་ཁྲི་སྐོར་13གྱི་ས་དབང་བསྒྱུར་བའི་མི་དཔོན་ཆེན་པོ་ཞིག་གིས་གདན་དྲངས། རོལ་ཆ་དང་མཚོན་ཆ་སྣ་ཚོགས་ཐོགས་པའི་བསུ་བ་དང་བཅས་ཏེ་ཕེབས། ལམ་གྱི་རིགས་སོ་སོར་མི་དཔོན་རྣམས་ཀྱིས་རྟ་རྩེད་སོགས་དང་བཟའ་བཏུང་གི་བྱེ་བྲག་མཐའ་ཡས་པ་ཕུལ། མཁར་དེ་ཕེབས་པ་ལ་སའི་ལེ་བར་10ཡོད་པ་ལས་ལེ་བར་བདུན་ཙམ་ཕེབས་པ་ན་རྒྱལ་པོའི་ལུང་གིས་བཟང་བའི་གདན་འདྲེན་པ་དམག་མི་ཁྲི་ཕྲག་13ཙམ་འབྱོར། དེ་ནས་ཕོ་བྲང་དུ་ཕེབས་ཏེ་ཁྲོམ་ལ་བླ་མ་སྤྱན་རས་གཟིགས་ཀྱི་སྒྲུབ་ཐབས་ལོ་ཙཱ་བས་རྒྱ་ནག་ཡུ་གུར་སོག་པོ་རྣམས་སོ་སོའི་སྐད་དུ་བསྒྱུར། བཙུན་གསར་100ཙམ་རབ་ཏུ་བྱུང་། སྔོན་སོག་པོ་ཧལ་ཐ་བ་རྣམས་ཀྱིས་རྗེའི་ལུག་རའི་ནང་ཁོངས་ཀྱི་སྡེ་ལ་གནོད་འཚེ་ཆེ་ནས་རྗེ་འདིས་སོག་པོ་རྣམས་ལ་ཆོས་དང་འབྲེལ་བའི་བཀའ་སློབ་སྩལ་བ་ནས་བཟུང་རྒྱ་རིགས་རྣམས་ལ་མི་འཇིགས་པའི་སྐྱབས་སྦྱིན་བླ་ན་མེད་པ་གནང་། 1579དགུང་ལོ་37པ་ཡོས་ཀྱི་ལོར་སོག་པོ་ཨུར་དུས་དང་ཨོ་རོད་ནང་འཁྲུག་བྱུང་བ་རྣམས་ལ་བཀའ་ཆོས་ཀྱིས་བདེ་འཇགས་ལ་བཀོད། དབུས་གཙང་གི་ལྷ་སྡེ་མི་སྡེ་ཚང་མས་མྱུར་དུ་ཕྱིར་ཕེབས་དགོས་པའི་ཞུ་ཡིག་ནན་ཆེར་ཕེབས། ལི་ཐང་དགོན་ཆེན་འདེབས་པའི་དགོངས་པ་གཏད་དེ། སྐྱིད་ཤོད་ནས་བཟོ་བོ་རྫོང་དགེ་ཚུལ་གནང་འདུག་པ་ལྟར། བུ་ནེ་ཤང་སོགས་བལ་པོ་བཞི་ཙམ་འབྱོར། དེ་ནས་ཨལ་ཐན་རྒྱལ་པོས་སོག་ཡུལ་དུ་ཕེབས་དགོས་པའི་ཞུ་བ་ཕེབས་པས་ལི་ཐང་དུ་དགེ་འདུན་གྱི་སྡེ་འཛུགས་དགོས་པ་ཡོད་པས་དེ་གྲུབ་བསྟུན་དབུས་གཙང་གི་ཕྱོགས་སུ་ལྡོག་ཏུ་མེད་པའི་བྱ་བ་མ་བྱུང་ན་སོག་ཡུལ་དུ་ཕེབས་པའི་ཞལ་བཞེས་གནང་། མཆོད་ཡོན་གང་འདྲའི་ཐོག་ནས་བོད་སོག་འབྲེལ་བ་ཞུ་མུར་སོག་པོའི་ཕྱོགས་ནས་བོན་པོ་འཁོར་ལོ་ཆེ་ཆང་དཔའ་ཐུལ་འཁོར་གྱིས་མཚོ་ཁར་འཇོག་རྒྱུ་དང་། རེ་ཞིག་བོད་ཕྱོགས་ཀྱི་སྐུ་ཚབ་སྟོང་སྐོར་ཡོན་ཏན་རྒྱ་མཚོར་བསྐོ་བཞག་གིས་སོག་ཡུལ་དུ་རྫོང་བདའ་མཛད། ལོ་དེའི་ཧོར་ཟླ་བརྒྱད་པའི་ནང་དུ་རྒྱ་ནག་གོང་མ་རྒྱལ་བའི་མི་སྣ་མངགས་ཏེ་ཤིན་ཏུ་བཀུར་བའི་ཞུ་ཡིག་དང་བཅས་རྒྱལ་ཁམས་ཐམས་ཅད་ཀྱི་སྐྱབས་གནས་ཀྱོག་ཆང་ཤི་རིའི་མཚན་དང་། ཐམ་ཀ་ལུང་ལེ། ཤ་ལེ་ཀེ། འཇའ་ས་སོགས་ཀྱི་སྔོན་དུ་རྒྱལ་པོ་ཆེ་བའི་རོལ་མོ་སྣ་ཚོགས་དང་བཅས་རྒྱ་ནག་གི་མི་དཔོན་གསུམ་བཅས་པ་འབྱོར། ལི་ཤང་གསེར་མའི་ན་བཟའ་ཆ་ཚང་། གསེར་དངུལ་གོས་དར་སོགས་ཕོ་བྲང་གི་སྤྱད་པ་མང་དུ་ཕུལ། ངས་རང་གི་འབངས་སུ་གྱུར་བའི་སོག་པོ་ཚོ་ཆེན་14དང་། གན་ཇི་དི་ཐང་གི་མི་དཔོན་སོགས་ཀྱི་རེ་བ་ཡོངས་སུ་བཀག་པ་གོང་མ་ལགས་ཤིང་། ཕོ་བྲང་ཆེན་པོར་ཡང་རིམ་གྱིས་གདན་འདྲེན་ཞུས་པ་སོགས་ཀྱི་བཀའ་ཤོག་གནང་། ཕྱག་མཛོད་པ་ལ་གུ་ཤྲི་རིའི་ལས་ཀ་དང་ཐམ་ཀ་གནང་། ལི་ཐང་དགོན་པ་ཐུབ་བསྟན་བྱམས་ཆེན་གླིང་ཕྱག་བཏབ། 1580ལོར་ དགུང་ལོ་38་ལྕགས་འབྲུག་གི་ལོར་ལི་ཐང་དགོན་ཆེན་འདིང་བའི་འུ་ལག་དང་བཟོ་བོ་མཐའ་དག་འཇང་ས་ཐམ་བརྒྱབ་པས་བསྒྲུབས་ཏེ། གཙུག་ལག་ཁང་དང་གྲྭ་ཤུལ་སོགས་འགྱངས་མེད་དུ་ཟིན་པ་དང་ལྷན་ཅིག་གསེར་ཟངས་ལས་གྲུབ་པའི་བྱང་ཆུབ་ཆེན་པོ་ཐུབ་ཆེན་ཁམས་གསུམ་ཟིལ་གནོན་རྒྱབ་ཐོ་64་པ་བཞེངས་ཏེ། རབ་ཏུ་གནས་པ་རྒྱས་པར་མཛད། དགོན་པའི་མིང་། ཐུབ་བསྟན་བྱམས་ཆེན་ཕྱོགས་ཐམས་ཅད་ལས་རྣམ་པར་རྒྱལ་བའི་སྡེ་ཞེས་བཏགས། ཧོར་ཟླ་11་པའི་ནང་དུ་ཆིབས་ཁ་བསྒྱུར་ཏེ་སྨར་ཁམས་ཀྱི་ཡུལ་དུ་ཕེབས། 1581་དགུང་ལོ་39་པ། ལྕགས་སྦྲུལ་གྱི་ལོར་ཆབ་མདོ་བ་རྣམས་ཀྱིས་གདན་དྲངས་པའི་ཕེབས་ལམ་དུ་རྒྱལ་མོ་གཟིའི་ཕྱག་བཟོ་ལས་གྲུབ་པའི་རྣམ་སྣང་གི་སྐུ་མཇལ་བས། དེ་རྣམ་སྣང་དངོས་སུ་གྱུར་པའི་དབུ་གཙུག་ནས་འོད་ཟེར་རྣམ་པ་ལྔ་འཕྲོ་བ་དང་ཐུགས་ཀ་ནས་མགོན་པོ་གུར་ཞི་བའི་ཆས་ཅན་གསལ་བར་གཟིགས། རྫུ་འཕྲུལ་གྱིས་ཞབས་སྐོར་1000་མཛད། དེ་ནས་རྗེ་དྲུང་རིན་པོ་ཆེ་ལྷ་དབང་ཆོས་ཀྱི་རྒྱལ་མཚན་གྱིས་ཐོག་དྲངས་པའི་བླ་མ་གནས་ཆེན་སོགས་ལྟ་བ་200་ཙམ་གྱིས་བསུ་བ་དང་། དགེ་འདུན་སྟོང་ཕྲག་བཞིར་ཉེ་བའི་སེར་སྦྲེང་དང་བཅས་ཆབ་མདོ་བྱམས་པ་གླིང་དུ་ཕེབས། དེ་རྗེས་འདན་ཆོས་འཁོར་གླིང་དུ་ཆོས་རྗེ་ལུང་རིགས་པ་དང་དཔོན་སློབ་ཀྱིས་གདན་དྲངས་ཏེ་ཕེབས། ཨལ་ཐན་རྒྱལ་པོ་འཇིག་རྟེན་ཕ་རོལ་ཏུ་གཤེགས་པ་མངོན་པར་མཁྱེན་པས་གཟིགས་ཏེ་བདེ་མཆོག་གི་དཀྱིལ་འཁོར་དུ་བཅུག་སྟེ་རྗེས་སུ་བཟུང་། ཨ་མདོ་རྗེའི་སྐུ་འབུམ་དུ་དགོན་པ་བཏབ་ཚེ་ནི་1583། དགུང་ལོ་41་པ་ཆུ་ལུག་ལོར་ཞིང་སྐྱོང་སྣང་སས་གདན་དྲངས་པ་བཞིན་རྒྱལ་བ་ཙོང་ཁ་བ་སྐུ་བལྟམས་པའི་གནས་རྗེའི་སྐུ་འབུམ་དུ་ཕེབས། ཉིད་ཀྱི་བཀའ་བཞིན་གཟིམ་ཁང་ཆུང་བ་ལྷས་སྐོར་ཅིག་གསར་སྐྲུན་བྱས་པའི་ནང་དུ་ཉིན་ཤས་ཀྱི་རིང་ལ་སྐུ་ཚོམས་བསྡམས། གཟིམ་ཁང་དེ་ལ་དེང་སང་གཟིམ་ཁང་གོང་མ་ཞེས་པའི་རྩ་བ་འདི་ཡིན། དེ་ནས་འདུལ་འཛིན་ཆོས་རྗེ་སྒོམ་ཆེན་རིན་ཆེན་བརྩོན་འགྲུས་རྒྱལ་མཚན་དང་ཚོ་བ་ལྔའི་ནང་སོའི་གཙོས་སྦྱིན་བདག་རྣམས་ལ་ཙོང་ཁའི་ལྟེ་བའི་གནས་འདིར་དགོན་སྡེ་ཞིག་ཚུགས་ན། འཕྲལ་ཕུགས་ལག་རྩལ་དང་འཛུགས་ཀྱང་ངེས་པར་དགོས་པའི་བཀའ་ལུང་བཟང་བོ་བསྩལ་བ་ཀུན་གྱིས་དགའ་སྟེ་སྤྲོ་བཞིན་སྤྱི་བོར་གནས་ཏེ། ཁ་ཞེ་གཉིས་ཀྱི་སྒོ་ནས་དང་དུ་བླངས། རྒྱལ་དབང་ཉིད་ནས་ཀྱང་ཉིད་ཀྱི་འདྲ་ཐང་ལྷ་མོའི་རྟེན་ཐང་ཆོས་སྐྱོང་གི་རྟེན་ཐང་བཅས་བསྩལ་ནས་ས་འདུལ་དང་གནས་ལ་བྱིན་ཕབ་པའི་བཀའ་དྲིན་བསྐྱངས། སྲིད་ན་ཀླུ་རྒྱལ་སྡེ་བར་དེང་སང་ཤ་ར་ཡེ་གར་དུ་གྲགས་པའི་མི་རྒྱུད་ཁྱིམ་ཚང་ཞིག་ཡོད་པ་ལ། གིས་བསྟན་སྲུང་གསུང་རྒྱུད་དགྲ་བླ་སྐྱེ་ཆུའི་ལུས་ཁོག་ཏུ་ཞུགས་དགོས་པའི་དམ་བསྒྲགས་མཛད་པར། སྲུང་མ་ཉིད་ནས་མི་རབས་13་གྱི་བར་འཁོར་བར་དམ་བཅས་པས་ཉིད་ཀྱི་ཤིང་ཚུལ་ལས་བསྐྲུན་པའི་ཆོས་སྐྱོང་གི་རྟེན་ཐང་ཡང་གནང་། དེ་ནས་བཟུང་གནས་གཞི་སྤྱིལ་བུ་རྣམས་བསྐྲུན་པ་དང་ཟླ་བ་དང་པོའི་ནང་དུ་ཆོ་འཕྲུལ་གྱི་སྨོན་ལམ་ཡང་བཙུགས་ཏེ། མཚོ་སྔོན་གྱི་དཔོན་ཁག་དང་། ཚོ་བ་ལྔའི་སྦྱིན་བདག་རིས་མེད་ཞུས། རྒྱལ་དབང་རིན་པོ་ཆེའི་བཀའ་བཞིན་དབྱེན་འདུམ་མཆོད་རྟེན་ཆེན་མོ་བྱང་ཆུབ་མཆོད་རྟེན་གྱི་རྣམ་པར་བསྒྱུར་ཏེ་རྟེན་དང་བརྟེན་པར་བཅས་པ་ལེགས་པར་བཞེངས་ཏེ་རབ་གནས་མཛད། དེར་བཤད་གྲྭ་གསར་དུ་འཛུགས་པ་དང་བསྟན་པ་རྒྱས་པའི་ཆོས་སྲུང་རྣམས་ལ་ཉེར་གཏད་མཛད། བྱ་ཁྱུང་བྲག་ཏུ་ཕེབས་ཏེ། རབ་བྱུང་བསྙེན་རྫོགས་དང་ཆོས་མང་དུ་གསུངས། རིམ་གྱིས་རི་བོ་ཏན་ཏིག་ཏུ་ཕེབས། ཡང་ཏིག་གི་གནས་སྒོ་གསར་དུ་ཕྱེ། ངས་དེར་སངས་རྒྱས་བྱང་སེམས་ཀྱི་སྐུ་དང་བཀྲ་ཤིས་རྟགས་བརྒྱད་སོགས་རང་བྱོན་མང་དུ་བྱུང་། དེ་ནས་བྱམས་ཆེན་ཆོས་རྗེའི་བཞུགས་གནས་མཛོ་མོ་མཁར་དུ་ཕེབས། ཙོང་ཁའི་ཕྱོགས་སུ་རྒྱ་དང་ཧོར་འཁྲུག་པ་ཆེན་པོ་བྱུང་བར། དེ་འདུམ་པར་མཛད་དེ་ཀུན་བདེ་བ་ལ་བཀོད་ནས་ཙོང་ཁའི་ཡུལ་བརྒྱུད་མཚོ་ཁར་ཕེབས། 1585་དགུང་ལོ་43་པ། ཤིང་བྱ་ལོར་སོག་པོ་ཨལ་ཐན་རྒྱལ་པོའི་སྲས་དུ་རང་རྒྱལ་བས་གདན་འདྲེན་གྱི་ཕོ་ཉས་མངགས་པ་ལྟར་ཆིབས་ཁ་བསྒྱུར་ཏེ། རྨ་ཆུའི་འགྲམ་དུ་ཕེབས། རིམ་གྱིས་མཁར་སྔོན་པོ་ཞེས་བོད་འབྲོག་གི་སྡེ་མཐའ་ཀླས་པ་ཡོད་པའི་སར་ཕེབས། ཆ་ཀིར་ནས་ན་མོ་ཏི་ཧོང་ཐི་ཅི་མཇལ་བ་ལ་འོངས་ཏེ་ཟང་ཟིང་གི་འབུལ་བ་ཁྲི་ཕྲག་ཕུལ། 1588་དགུང་ལོ་46་པ་ས་བྱི་ལོའི་ཟླ་བ་དང་པོའི་མཇུག་ནས་ཅུང་ཟད་སྙུང་། རྒྱ་ནག་གོང་མས་རྒྱལ་པོའི་ཕོ་བྲང་དུ་གདན་འདྲེན་པར། མི་བརྒྱད་ཀྱིས་དམྱལ་བ་ནས་དག་པའི་གསེར་ཡིག་པ་མངགས། ཕོ་བྲང་དུ་ཕེབས་པའི་ཞལ་བཞེས་མཛད། ཟླ་བ་གསུམ་པའི་ཚེས་མགོ་ནས་ཉིན་བུ་སྤྱི་བཞེས་ཀྱིས་ཚེས་26་གི་ཐོ་རངས་ལ་དགོངས་པ་གཞན་དོན་དུ་གཤེགས། སྐུ་གདུང་སོག་ཡུལ་དུ་ཞིག་ལ་ཕེབས་པས། གདུང་རུས་རྣམས་ཕྱག་མཛོད་འགུ་ཤྲི་དཔལ་ལྡན་རྒྱ་མཚོ་དང་། རྒྱ་ལས་སྐུ་མདུན་པ། ཆོས་བཟང་འཕྲིན་ལས་སོགས་ཞབས་འབྲིང་བ་རྣམས་ཀྱིས་ཁུར་བླངས་ཏེ། དངུལ་གྱི་མཆོད་རྟེན་13་ཞིག་བཞེངས། ལྷ་སར་གདན་དྲངས་ནས་འབྲས་སྤུངས་སུ་བཞུགས། རྒྱལ་དབང་ཡོན་ཏན་རྒྱ་མཚོའི་རྣམ་ཐར། རྒྱལ་དབང་སྐུ་ཕྲེང་བཞི་པ་ཐམས་ཅད་མཁྱེན་པ་ཡོན་ཏན་རྒྱ་མཚོ་ནི་སྐུ་བལྟམས་པ་དང་ཡང་སྲིད་ངོས་འཛིན་སྐོར། རྒྱལ་དབང་སྐུ་ཕྲེང་བཞི་པ་ཡོན་ཏན་རྒྱ་མཚོ་མཆོག་ནི་ཆེན་པོ་ཧོར་གྱི་ཡུལ་དུ་ཇུན་གར་གྱི་རྒྱལ་རྒྱུད། ཨལ་ཐན་གྱི་ཚ་བོ་ཡབ་སེ་ཆེན་ཆོས་མཁར་དང་ཡུམ་བ་ཁན་སྦྲུལ་གཉིས་ཀྱི་སྲས་སུ། ཕྱི་ལོ་1589་གི་ས་གླང་ཧོར་ཟླ་དང་པོའི་ཚེས་1་ལ་སོག་ཡུལ་མཁར་སྔོན་པོ་སྐུ་བལྟམས། ཟླ་བ་དེ་གའི་ནང་དུ་ཡབ་ཀྱི་མཚན་ནས་འབོད་པ་དང་གཞན་ཡང་གསུང་གླེང་དུ་མ་གནང་བས་ཐམས་ཅད་ཡ་མཚན་པར་གྱུར། ཉིན་གཅིག་ལ་ཡུམ་ལ། ལྷ་ཁང་ནས་བཀའ་འགྱུར་གྱི་དུམ་པ་སྤྱན་དྲོངས་ཤིག་གསུང་བ་ལྟར་བླངས་པས། གླེགས་བམ་ལ་གཟིགས་ཏེ་འདི་ནི་ངའི་རྣམ་ཐར་ཡིན་ཞེས་གསུངས། གླེགས་བམ་ཁ་ཕྱེ་བས་དམ་ཆོས་པད་དཀར་ནང་གི་དོན་ཡོད་ཞགས་པའི་རྣམ་ཐར་བྱུང་བས་སྤྱན་རས་གཟིགས་ཀྱིས་སྤྲུལ་པ་ཡིན་པ་གོར་མ་ཆག་ཅེས་ཀུན་གྱིས་གླེང་། ཉིན་གཅིག་ཆོས་སྐྱོང་མང་པོ་ཞལ་གཟིགས་ནས་རྣམ་འགྱུར་འདི་ལྟ་བུ་དང་བཅས་ཏེ་བྱོན་བྱུང་གསུངས་ཏེ་དེ་དག་གི་ལད་མོ་མང་པོ་མཛད། ལོ་འཁོར་ནས་ཡབ་ཀྱི་མཆོད་ཁང་ལ་རབ་གནས་བྱེད་པའི་དུས་སྤྲུལ་སྐུ་འདིས་རྒྱལ་བ་གོང་མའི་སྐུ་ལ་ཕྱག་མཛུབ་བསྟན་ནས་འདི་ང་ཡིན་ཞེས་གསུངས། རྗེ་གོང་མས་ཡབ་ལ་གནང་བའི་ཕྱག་འཕྲེང་ངོས་བཟུང་། དེ་ནས་མགུ་ཕྱིར་མཇལ་བར་འོངས་ཏེ་རྗེ་གོང་མའི་ཕྱག་འཕྲེང་སོང་ཕྱག་རྫས་ངོ་འདྲ་11་ཙམ་དང་བསྲེས་ཏེ་གཟུགས་སུ་ཕེབས་པར་མ་འདྲེས་པར་སོ་སོར་ངོས་འཛིན་མཛད་པས་ཡིད་ཆེས་ཀྱི་གནས་སུ་གྱུར་ཏེ་དད་པ་ལྷག་པར་སྐྱེས། དེ་ནས་གསོལ་དཔོན་ཚུལ་ཁྲིམས་རྒྱ་མཚོ་དང་ནང་སོ་ཀ་ཆུ་བས་གོང་གི་སྐད་ཆའི་གནས་ཚུལ་ཐོས་ཏེ་བརྟག་དཔྱད་བྱེད་པ་དང་བཅས་མཇལ་བར་འོང་བས་གསོལ་དཔོན་སོགས་ཕྱག་ཕྱིར་རྙིང་བ་རྣམས་ཀྱི་སྤྱི་བོར་ཕྱག་འཇོག་པ་དང་ལྷན་ཅིག་ཏུ་སོ་སོའི་མིང་ནས་བོས་ཏེ་ངོས་འཛིན་མཛད་པས་ཀུན་སྨྲ་མི་ཤེས་པའི་དད་པ་ཐོབ། 1591་དགུང་ལོ་3་པ་ལྕགས་ཡོས་ལོར་ཐུ་མེད་ཀྱི་རྒྱལ་པོ་མཇལ་བར་བྱོན་པས་ན་ཚོད་ཕྲ་ཡང་བྱིན་པ་དང་འོག་ཚ་བ་མེད་པར། ཞལ་འཛུམ་པ་དང་བཅས་རྒྱལ་པོ་འཁོར་བཅས་བདེ་བར་གནས་སམ་ཞེས་གསུངས་པས་རྗེ་གོང་མ་དྲན་པའི་གདུང་ཤུགས་ཀྱིས་མཆི་མ་འཁྲིགས་ཤིང་བ་སྤུ་ལྡང་བར་གྱུར། རྒྱལ་པོའི་ཕྱག་ཕྱིར་ལི་ཐང་གི་ལྷ་ཆེན་བཞེངས་པའི་བལ་པོའི་ལྷ་བཟོ་ཡོད་པར་མིང་ནས་བོས་ཏེ་ངོས་འཛིན་གནང་། ཕྱག་མཛོད་ཆེན་མོ་མཚན་དངོས་དཔལ་ལྡན་རྒྱ་མཚོ། རྒྱ་ནག་གོང་མའི་ལུང་གི་མགུ་ཕྱིར། ཀུན་ལ་ཕྱག་མཛོད་སེང་གེ་གྲགས་པ་དེས་དབུས་ཕྱོགས་སུ་རྗེ་གོང་མའི་དགོངས་རྫོགས་རྣམས་ལེགས་པར་གྲུབ་ནས་མཆོག་གི་སྤྲུལ་སྐུ་སོག་ཡུལ་དུ་བྱོན་པའི་གཏམ་ཐོས་པ་ལ་བརྟེན་ནས། རྒྱལ་བ་བསོད་ནམས་རྒྱ་མཚོའི་ཡང་སྲིད་རྩད་གཅོད་སྐོར་ལྷ་དང་བླ་མའི་ལུང་བསྟན་ཕྱོགས་མཐུན་སོག་ཡུལ་དུ་ཕེབས་ཏེ་སྤྲུལ་སྐུ་དགུང་ལོ་3་བཞེས་པའི་སྐབས་རྒྱལ་བ་བསོད་ནམས་རྒྱ་མཚོའི་ཡང་སྲིད་དུ་ངོས་འཛིན་བྱས། བོད་ཀྱི་མཁས་པ་ཆེན་པོ་དགའ་ལྡན་ཁྲི་ཟུར་རྒྱལ་ཁང་རྩེ་བ་དཔལ་འབྱོར་རྒྱ་མཚོས་ཕྱག་མཛོད་མགུ་ཕྱིར་སོག་ཡུལ་དུ་སྤྱན་འདྲེན་ལ་འབྱོན་པར་འཕྲལ་ཡུན་གྱི་གསུང་གླེང་མང་དུ་གནང་ཞིང་། ཁྱད་པར་དུ་ངེད་ན་ཚོད་མཐོ་བས་སོག་ཡུལ་དུ་སྐུ་ཞབས་སུ་སླེབས་པ་ཞིག་མི་འོང་འདུག་ཀྱང་། དེང་སང་དབུས་གཙང་དུ་དགེ་ལུགས་ཕྱོགས་ཀྱི་བླ་མའི་རྒན་རྒོན་ངེད་རང་ཡིན་པས་ཞབས་དྲུང་རིན་པོ་ཆེ་མཚན་འབུལ་བའི་བབ་འབྲེལ་འདུག་པས། ཐམས་ཅད་མཁྱེན་པ་ཡོན་ཏན་རྒྱ་མཚོ་དཔལ་བཟང་པོ་ཞེས་མཚན་འབུལ་རྒྱུ་ཕེབས་པས། འདི་ནས་བཟུང་ཕྱོགས་མིན་ཀུན་ལ་དེ་ལྟར་གྲགས། དེ་ནས་བཟུང་སྤྲུལ་སྐུ་ཉིད་བོད་ལ་གདན་འདྲེན་ཞུ་བའི་འབད་བརྩོན་བྱས་ཀྱང་། ཡབ་ཡུམ་སྲས་རྣམས་སྲས་ལ་ཧ་ཅང་བྱམས་པས་བོད་ལ་ཕེབས་རྒྱུ་རིམ་པར་བཤོལ་ཏེ་དགུང་ལོ་14་མ་སོན་པར་སོག་ཡུལ་རང་དུ་བཞུགས་དགོས་པ་བྱུང་། དབུས་གཙང་དུ་ཕེབས་ཏེ། འབྲས་སྤུངས་དགོན། དགའ་ལྡན་ཕོ་བྲང་གི་བཞུགས་ཁྲིར་མངའ་གསོལ་བ། 1603་དགུང་ལོ་14་པ་ཆུ་ཡོས་ལོར། རྗེ་སྐུ་འབུམ་བརྒྱུད་དེ་དབུས་སུ་ཕེབས་པར། ཐོག་མར་བྱང་རྭ་སྒྲེང་རྒྱལ་བའི་དབེན་གནས་སུ་ཞབས་སོར་བཀོད་དེ། དེར་དགའ་ལྡན་ཁྲི་རིན་པོ་ཆེ་ཟུར་པ་སངས་རྒྱས་རིན་ཆེན་གདན་འདྲེན་ལ་ཕེབས། དེ་ནས་དྭགས་པོ་བཀའ་བརྒྱུད་ཀྱི་འབྱུང་གནས་དཔལ་ཕག་མོ་གྲུ་པའི་གདན་ས་ཆེན་པོ་སྟག་ལུང་དུ་ཕྱག་མཛོད་པ་དང་། སྟག་རྒྱལ་དཔོན་སོགས་གྲོང་ཁུལ་ཆེ་གྲས་རྣམས་ཀྱི་ཆིབས་བསུ་དང་། དགེ་འདུན་ཚོགས་ཀྱི་སེར་སྦྲེང་དང་བཅས་ཏེ་ཕེབས། དེའི་ཚེ་ས་སྐྱོང་དགའ་ལྡན་པ་མི་དབང་གཡུལ་རྒྱལ་ནོར་བུ་ཡབ་སྲས་དང་། དགའ་ལྡན་ཕོ་བྲང་ནས་དཔོན་གཉེར་ཀུན་ལྡན་རིན་པོ་ཆེ་ཆོས་བཟང་འཕྲིན་ལས་པ་སོགས་གདན་འདྲེན་པ་ཕལ་ཆེར་འབྱོར། དེ་ནས་འཕན་ཡུལ་ནང་དུ་ཕེབས་པ་ན་དགའ་ལྡན་གསེར་ཁྲི་ལས་ཐོག་དགེ་འདུན་རྒྱལ་མཚན་པ་བསུ་བར་ཕེབས། དེ་ནས་གདན་ས་ཆེན་པོ་དགའ་ལྡན་རྣམ་པར་རྒྱལ་བའི་གླིང་དུ་ཕེབས། གཙུག་ལག་ཁང་རྣམས་ལ་ཞིབ་གཟིགས་དང་ཁྱད་པར་དུ་གསེར་གདུང་རིན་པོ་ཆེ་མཇལ་སྐབས་རྗེ་རིན་པོ་ཆེ་ཞལ་གཟིགས། དེ་ནས་བོད་གངས་ཅན་གྱི་ལྟེ་བ་ར་ས་འཕྲུལ་སྣང་གི་གཙུག་ལག་ཁང་ཆེན་པོར་ཕེབས་པར་ཉེ་བ་ན། སྐྱ་སེར་གྱི་གདན་འདྲེན་ཆིབས་རགས་ཁྲོམ་ཁྲི་ཕྲག་ལས་བརྒལ་བའི་མདུན་བསུས་ཏེ་གཞིས་ཀ་དགའ་ལྡན་ཁང་གསར་དུ་སྤྱན་དྲངས། ཚེས་15འི་ཉིན་སེ་འབྲས་དགའ་སྐྱོར་སོགས་ཉེ་འཁོར་གྱི་དགོན་སྡེ་གྲངས་མེད་པའི་དགེ་འདུན་རྣམས་འདུས་ཏེ་སེར་སྦྲེང་གི་ཕྲེང་བ་རིང་པོ་ལྟར་གདུགས་དང་རྒྱལ་མཚན་བ་དན་རོལ་མོ་མེ་ཏོག་སོགས་མཆོད་ཚོགས་བསམ་གྱིས་མི་ཁྱབ་པ་དང་བླ་བྲང་ཁག་ཁམས་ཚན་མི་ཚན་སོགས་ཀྱི་ལྟ་བས་བསུ་བ་དང་བཅས་ཏེ་དཔལ་ལྡན་འབྲས་སྤུངས་ཕྱོགས་ཐམས་ཅད་ལས་རྣམ་པར་རྒྱལ་བའི་གླིང་གི་དགའ་ལྡན་ཕོ་བྲང་གི་སེང་གེའི་ཁྲི་ལ་ཕེབས། དེར་བསུ་བ་དང་ཕེབས་སྐྱེལ་ལ་འདུས་པའི་སྐྱ་སེར་གྱི་ཚོགས་ཆེན་པོ་ལ་བུ་སྟོན་མར་སྟོན་ཤར་རྩོམ་ནས་གྲོ་སྲིན་རྣམས་ཀྱི་ཕོགས་སར་ནར་མ་སོགས་དགའ་སྟོན་རྒྱ་ཆེན་པོ་བསྒྲུབས། གཞན་ཡང་གཟིམ་ཁང་གོང་གྲྭ་ཚང་ཁག་བདུན། སློབ་དཔོན་ཚེ་བ་ཁམས་ཚན་མི་ཚན་སོགས་མང་པོས་སོ་སོའི་གནས་ཁང་དུ་སྤྱན་དྲངས་ཏེ་བསྙེན་བཀུར་གྱ་ནོམ་པ་བྱས། གཟའ་ཚེས་ཕུན་སུམ་ཚོགས་པ་དང་བསྟུན་ར་ས་འཕྲུལ་སྣང་གི་གཙུག་ལག་ཁང་ཆེན་པོར་ཇོ་བོ་ཤཱཀྱ་མུ་ནེའི་དྲུང་དུ་དགའ་ལྡན་ཁྲི་ཟུར་སངས་རྒྱས་རིན་ཆེན་གྱིས་མཁན་པོ་དང་། དགའ་ལྡན་ཁྲི་པ་དགེ་འདུན་རྒྱལ་མཚན་གྱིས་སློབ་དཔོན་གནང་སྟེ་དགེ་ཚུལ་གྱི་སྡོམ་པ་བཞེས། བོད་དུ་ཕེབས་པའི་ལག་རྒྱ་ཞུས་པར། བླ་ཆེན་མི་ཆེན་རྣམས་ཀྱིས་མི་སྣ་དབྱར་དུས་ཀྱི་སྤྲིན་ལྟར་འདུས། ཁྱད་པར་དུ་སྒར་ཆེན་ནས་ཞྭ་དམར་ཐམས་ཅད་མཁྱེན་པ་གར་དབང་ཆོས་ཀྱི་དབང་ཕྱུག་གིས་ལག་ཤེས་ཕྱི་ཤོག་འབུལ་བ་གནང་། གཙང་སྟོད་བཀྲ་ཤིས་ལྷུན་པོ་ནས་མཁན་སློབ་ཚང་མ་མཇལ་བར་ཕེབས་པའི་ལམ་དུ། དཔོན་སློབ་པཎ་ཆེན་རིན་པོ་ཆེའི་གཟིགས་སྣང་ལ། མིག་འཕྲུལ་ལྟ་བུའི་ཁྱེའུ་དཀར་པོ་སོགས་ཡ་མཚན་པའི་ལྟས་བྱུང་བ་པཎ་ཆེན་རིན་པོ་ཆེའི་རྣམ་ཐར་དུ་གསལ། ཁྲི་རིན་པོ་ཆེ་དགེ་འདུན་རྒྱལ་མཚན་གྱིས་ཆ་སྟོན་ལྟར་ཞབས་དྲུང་རིན་པོ་ཆེ་དང་ཕྱག་མཛོད་རྣམ་གཉིས་བཀའ་གྲོས་མཐུན་ནས་པཎ་ཆེན་རིན་པོ་ཆེ་བློ་བཟང་ཆོས་ཀྱི་རྒྱལ་མཚན་ལ་བཀའ་ཆོས་ཀྱི་སྙན་གསན་ཕུལ་བའི་ཞལ་གྱིས་བཞེས་ཏེ། དཔོན་སློབ་རྣམས་རེ་ཞིག་འབྲས་སྤུངས་སུ་གཞི་ཕབ་ནས་བཞུགས་ཏེ། ལོ་ཤས་རིང་ལ་གསུང་ཆོས་ཀྱི་རིམ་པ་མང་པོ་འབུལ་བཞེས་མཛད། 1694་ལོར་དགུང་ལོ་16་པ་ཤིང་འབྲུག་གི་ལོར། ལྷ་ལྡན་སྨོན་ལམ་ཆེན་མོ་ཚོགས་པར་ཕེབས། གོང་དཀར་ཞབས་དྲུང་དང་ཀེ་རེ་ལྷ་བ་སོགས་ཀྱིས་རང་རང་གི་གཞིས་སུ་སྤྱན་དྲངས་ཏེ་བསྙེན་བཀུར་ཕུན་སུམ་ཚོགས་པ་བསྒྲུབས་རྗེས། འོལ་ཁ་རྫོང་ཕྱི་དང་། རྗེ་གོང་རིམ་གྱིས་གདན་ས་ཆོས་འཁོར་གྱི་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་དུ་ཞབས་སོར་བཀོད། པཎ་ཆེན་རིན་པོ་ཆེས་ཀྱང་བཀའ་ཆོས་འབུལ་ཆེད་ཕེབས་ནས། བཞུགས་ཞག་མང་བར་ལྗགས་ལུང་གཙོ་རུ་གྱུར་པའི་བཀའ་ཆོས་འབུལ་བ་གནང་། མལ་གྲོ་བརྒྱུད་རིན་ཆེན་གླིང་ཆོས་སྡེ་བས་བསྙེན་བཀུར་གནང་། ཚོགས་སུ་བཀའ་ཆོས་ཀྱི་འབྲེལ་བ་སྩལ། རྫོང་ཕྱི། འོལ་ཁ་རྩེ། ཆོས་འཁོར་རྒྱལ། སྐྱིད་ཤོད་བརྒྱུད་སེ་ར་ཐེག་ཆེན་གླིང་དུ་ཕེབས། དེ་ནས་འབྲས་སྤུངས་སུ་ཕེབས་ཏེ། མེ་རྟ་ལོར་ཡར་ཀླུང་གི་ཕྱོགས་སུ་ཆིབས་ཁ་བསྒྱུར། འཕྱོངས་རྒྱས་སྟག་རྩེར་ངག་དབང་བསོད་ནམས་གྲགས་པ་སྐུ་མཆེད་ཀྱིས་སྤྱན་དྲངས། རི་བོ་བདེ་ཆེན། ཕྱག་གཡས་པ། ཕག་སྡེ་བ། དཔལ་རི་སྒྲུབ་སྡེ། བཀྲ་ཤིས་བདེ་ཆེན། ཆོས་ལམ་རིམ་པ། བདེ་སྟེར་བ་སོགས་གྲུབ་མཐའ་རིས་མེད་ཀྱི་དགོན་སྡེ་ཆེ་ཆུང་རྣམས་སུ་ཕེབས་ཏེ་རིམ་གྱིས་འབྲས་སྤུངས་སུ་ཞབས་སོར་འཁོད། དེ་ནས་གཙང་ཕྱོགས་ཀྱི་གྲྭ་རིགས་སྦྱིན་བདག་རྣམས་ཀྱིས་གསོལ་བ་བཏབ་སྟེ། ཞལ་བཞེས་གནང་བ་ལྟར་བཀྲ་ཤིས་ལྷུན་པོ་ནས་གདན་འདྲེན་པར་ཤར་རྩེ་དཔོན་སློབ་དགྲ་འདུལ་འབྱོར། བཀྲ་ཤིས་ལྷུན་པོར་ཕེབས་ཉིན་ཡོངས་རྫོགས་བསྟན་པའི་མངའ་བདག་པཎ་ཆེན་རིན་པོ་ཆེ་བློ་བཟང་ཆོས་ཀྱི་རྒྱལ་མཚན་སྤོས་བཟང་པོས་དབུ་གནང་། དཔོན་སློབ་རྣམ་པ་ཆེ་བགྲེས་སོགས་ཀྱིས་ཆིབས་བསུར་ཕེབས་པ་གཟིགས་ནས་ཆིབས་ལས་བཤོལ་བ་གནང་། དགེ་འདུན་སྟོང་ཕྲག་ཏུ་ཉེ་བའི་སེར་སྦྲེང་དང་བཅས་ཏེ་ཆོས་གྲྭ་ཆེན་པོ་བཀྲ་ཤིས་ལྷུན་པོར་ཕེབས། པཎ་ཆེན་རིན་པོ་ཆེ་ལས་དབང་དང་བཀའ་ཆོས་མང་དུ་གསན། སྡེ་སྲིད་གཙང་བ་ཀརྨ་ཕུན་ཚོགས་རྣམ་རྒྱལ་གྱིས་གཟན་ཤིང་གི་མཐུན་རྐྱེན་ཕུལ་བ་དང་། གངས་ཅན་ཆོས་འཕེལ། ཁྲོ་ཕུ། ལྷུན་པོ་རྩེ་སོགས་ལ་ཕེབས་ཏེ་སླར་དབུས་སུ་ཆིབས་བསྒྱུར་གནང་སྐབས་མར་ལམ་རྒྱལ་རྩེ་དཔལ་འཁོར་ཆོས་སྡེ་དང་གནས་རྙིང་སོགས་སུ་གནས་གཟིགས་གནང་། 1611་དགུང་ལོ་23་པ་ལྕགས་ཕག་ལོར་འབྲས་སྤུངས་སུ་ཕེབས་ཏེ། པཎ་ཆེན་བློ་བཟང་ཆོས་རྒྱན་ལས་རྡོ་རྗེ་ཕྲེང་བའི་དབང་གསན། ལོ་དེར་གཙང་བ་དབོན་ཞང་ཐུགས་འདོད་མ་ཉམས་པར་བརྟེན། གཙང་དཔུང་ལྟོས་ཆེ་བ་ཡར་རྒྱབ་ཏུ་འབྱོར། ཡར་རྒྱབ་པ་དཔོན་བློན་གསོད་སྐུལ་གྱི་སྟེང་བཞུགས་དགོས་པའི་གནས་ཤིག་ལ་བརྟེན། མཚན་མཐུ་སྟོབས་རྒྱ་མཚོ་ཞེས་བསྒྱུར། ལོ་འདི་དག་གི་སྔ་ཕྱི་རྣམས་སུ་ལྷོ་བྱང་གི་འབྲེལ་བ་ལྟོས་ཆེ་འོངས་ནས་བརྒྱ་འབུལ་སྟོང་འབུལ་གྲངས་ཀྱིས་མི་ཆོད་པ་ཕུལ། གཙང་སྡེ་སྲིད་ཕུན་ཚོགས་རྣམ་རྒྱལ་ལྷ་སར་ཕེབས། ཚེ་དབང་བརྒྱ་རྩ་དང་ཡན་ལག་བརྒྱད་པའི་སྡོམ་པ་ཞུ་བའི་སྙན་གསན་བྱུང་བ་གནང་ཐུབ་ན་མཆོད་ཡོན་ཚང་མ་ལ་སླེབས་སྐྱེས་ཆེ་བ་འོང་རྒྱུ་ཡིན་འདྲ་ན་ཡང་། རབ་འབྱམས་པ་བསོད་ནམས་གྲགས་པས་སྡེ་པ་གཙང་པ་བསྟན་དགྲ་ཡིན་པས་དེ་འདྲ་གནང་བ་མི་རིགས་ཞེས་ཏེ་བཤོལ། སྟོང་སྐོར་ཞབས་དྲུང་། འཕགས་པ་ལྷའི་སྤྲུལ་སྐུ། བ་སོ་སྤྲུལ་སྐུ། དེ་མོ་སྤྲུལ་སྐུ། ཤེར་སྤང་སྤྲུལ་སྐུ་སོགས་མདོ་སྨད་དང་རྒྱ་སོག་གི་བླ་ཆེན་མང་པོ་མཇལ་བར་ཕེབས། འཕགས་པ་ལྷ་དང་བ་སོ་སྤྲུལ་སྐུ་གཉིས་ཀྱི་གཙུག་ཕུད་བཞེས། འཇིགས་བྱེད་13་མའི་དབང་དང་། རྗེ་དགེ་འདུན་རྒྱ་མཚོའི་བཀའ་འབུམ་ཐོ་རེའི་ལུང་གནང་། དེ་མོ་སྤྲུལ་སྐུས་ཐོག་མར་མཇལ་དུས་ཐམས་ཅད་མཁྱེན་པ་དེ་རབ་བྱུང་ཞིག་ཡིན་པ་གཞིར་བྱས་ལ། དེ་ཉིད་ནི་ཁྱིམ་པ་གོས་དཀར་ཅན་ཞིག་སྣང་ཞེས་གསུངས། ཉེ་འཁོར་བ་རྣམས་ཀྱིས་ཁྱོད་རང་མིག་འཕྲུལ་ཡིན་མིན་རབ་ཏུ་བྱུང་བའི་རྟགས་ཁོ་ན་ཡིན་འདུག་ཅེས་སྨྲས། ཐེངས་གཅིག་ནི་ལྷ་ཁྲོ་བོ་ཞིག་གི་རྣམ་པར་གཟིགས་གསུངས་པ་དང་། ཉིན་གཅིག་རྗེ་ཡོན་ཏན་རྒྱ་མཚོ་དགའ་ལྡན་ཕོ་བྲང་གི་རབ་གསལ་དུ་བཞུགས་པའི་ཚེ། དེ་མོ་སྤྲུལ་སྐུ་ཁོང་གཅིག་པུ་ཤར་རྒྱག་བྱོན་པས། གདན་སུམ་བརྩེགས་ཤིག་གི་སྟེང་ན་དེང་སང་འབྲུ་ཆ་ལ་ཇི་ལྟར་འབྱུང་བ་ལྟར་གྱི་འབྲུམ་སྟོན་པའི་སྐུའི་རྣམ་པ་དང་། དེ་དང་བཤད་སྤྲོས་ཀྱི་ཚུལ་དུ་མི་ཚད་ཙམ་གྱི་མཐོ་སར་ཇོ་བོ་རྗེ་ཨ་ཏི་ཤ་ཁྲུ་གང་བ་ཞིག་འོད་ཀྱི་དཀྱིལ་ན་བཞུགས་པ་མཐོང་བས་རེ་ཞིག་སྨྲ་མི་ཤེས་པར་ཧུར་རེ་ལུས་སྐབས། རྗེ་ཡོན་ཏན་རྒྱ་མཚོས་སྤྲུལ་པའི་སྐུ་དེར་བཞུགས་ཤིག་གསུངས་པས་ན། ཉམས་སྣང་དེ་འགགས་ནས་དེ་ལྟར་བྱུང་ཞེས་ཞུས་པས་སྤྱན་ཁྲེལ་བ་ཡིན་ཞེས་ཞལ་གྱིས་མ་བཞེས་སྐད། བསྙེན་རྫོགས་སྡོམ་བཞེས་དང་མིང་རྒྱལ་རབས་ཀྱི་གོང་མ་ཡུན་ཤི་ཝང་གིས་གསེར་གྱི་ཐམ་ཀ་ཕུལ་བའི་སྐོར། 1614་དགུང་ལོ་26་པ་ཤིང་སྟག་ལོར་ཟླ་བ་12་པའི་ཚེས་ཆེན་9་པར། དཔལ་ལྡན་འབྲས་སྤུངས་སུ་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་མཁན་པོ་དང་། པཎ་ཆེན་བསོད་ནམས་གྲགས་པའི་སྤྲུལ་སྐུ་བསོད་ནམས་དགེ་ལེགས་དཔལ་བཟང་གིས་ ལས་སློབ་གནང་སྟེ་དགེ་འདུན་གྲངས་ཚང་བའི་དབུས་སུ་བསྙེན་རྫོགས་ཀྱི་སྡོམ་པ་བཞེས། དེ་ནས་ཁྲི་རིན་པོ་ཆེ་སངས་རྒྱས་རིན་ཆེན། ཁྲི་རིན་པོ་ཆེ་དགེ་འདུན་རྒྱལ་མཚན། ཆོས་གཉེར་གྲགས་པ། དཔོན་སློབ་པཎ་ཆེན་རིན་པོ་ཆེ་གཟིམ་ཁང་གོང་སྤྲུལ་པའི་སྐུ། འོལ་ཁ་ནས་དྲུང་པ་མཁས་བཙུན་པ། རྗེ་ནོར་བུ་བ་ལ་སོགས་བླ་མ་མང་པོ་ལས་མདོ་སྔགས་ཀྱི་ཆོས་ཚུལ་ཇི་སྙེད་པ་གསན། རྗེ་སངས་རྒྱས་རིན་ཆེན་གྱི་སྐུ་གདུང་ཞུགས་སུ་ཕུལ་བས་སྐུའི་སྟོད་ཀྱི་ཆ་ཆེར་མ་ཚིག་པ་འཕྲལ་དུ་ལྟར་སྣང་ལག་རྒྱུ་མེད་པ་ཞིག་སྤྱན་འབུབས་ལ་ཁྱེར་འོང་བ། དེར་འཁོད་མང་པོ་ཞིག་གིས་ཡ་ང་བའི་རྣམ་པ་བྱེད་པ་ལ། རྗེ་འདིས་ཕྱག་ཏུ་བཞེས་ཤིང་། དབུ་ཐོག་ཏུ་ཡུན་རིང་པོའི་བར་དུ་བཞག་ནས་སྨོན་ལམ་འདེབས་པ་གནང་། བོད་འདིར་དགྲ་གདོང་འཇིགས་གསུམ་གྱི་ཤིང་རྟའི་སྲོལ་འབྱེད་ཆེན་པོ། འཇིག་རྟེན་གྱི་མིག་གཅིག་པུ་རྗེ་བཙུན་རས་ཆེན་ཞབས་ཀྱི་པུར་རི་བོ་ནང་བསྟན་ལ་བཞུགས་ཤིང་སྦྱིན་པ་ཐེབས་ཀྱི་རེ་ལ་རྒྱལ་བ་ཙོང་ཁ་བ་ཆེན་པོའི་རྫུ་འཕྲུལ་གྱི་ཡ་མ་ར་ཛ་སྟོང་ཕྲག་རེ་ལྗགས་ཆིབས་མཛད་པའི་སྐུ་བརྙན་བྱིན་ཅན་འདིའི་དྲུང་དུ་བཟླས་བརྗོད་ཀྱི་རིམ་པ་བགྲང་ལས་འདས་པ་གནང་། སྤྱིར་དམ་པ་རྣམས་ནི་བདེ་གཤེགས་ངོར་མཁས་བཙུན་བཟང་གྲུབ་སོགས་ཀྱི་ཡོན་ཏན་སྣ་ཚོགས་མངའ་བའི་ཁོངས་ནས་སྐུ་ཚེ་ཧྲིལ་བོའི་མཛད་པ་གཙོ་བོར་སྒྲུབ་པ་ཉམས་ལེན་གྱི་རིམ་པ་ལ་ཐུགས་གཞོལ་བ་ཞིག་ཡིན། 1616་ལོར་དགུང་ལོ་28་པ་མེ་འབྲུག་ཟླ་བ་གསུམ་པའི་ནང་མིང་རྒྱལ་རབས་ཀྱི་གོང་མ་ཝུན་ཤི་ཝང་གིས་བླ་མ་བསོད་ནམས་བློ་གྲོས་སོགས་རྒྱ་མི་མང་པོ་མངགས། ཁྱབ་བདག་རྡོ་རྗེ་སངས་རྒྱས་ཀྱི་ལས་ལུང་དང་ལས་བྱ་ལས་ཀའི་ཐམ་ཀ་ཕུལ། དེ་རྣམས་ནས་རྒྱལ་དབང་མཆོག་འབྲས་སྤུངས་སུ་རྒྱལ་སྤྱི་ཁང་དུ་གདན་དྲངས་ཏེ་འབུལ་བ་དང་རྩེད་སྣ་ཡ་མཚན་པ་མང་པོ་བྱས། རྒྱ་ནག་ཏུ་ཕེབས་དགོས་པའི་སྙན་སེང་ཞུས་པར་རྟེན་འབྲེལ་གྱི་ཆེད་དུ་ཞལ་བཞེས་མཛད། དུས་དེར་སྐྱིད་ཤོད་ཀྱི་ལུང་པ་ཐམས་ཅད་སྡེ་སྲིད་གཙང་པའི་མངའ་འོག་ཏུ་བཅུག་པ་སོགས་རིམ་གྱིས་དབུས་གཙང་ཕལ་ཆེར་ལ་དབང་བསྒྱུར། རྗེ་འདི་ཉིད་ཞབས་པད་བརྟན་པའི་རིང་། བོན་པོ་ཁོ་ལོ་ཆེའི་སྲས་ཆེ་ཆུང་གཉིས་དམག་གི་དཔུང་ཚོགས་དང་བཅས་ལན་གྲངས་མང་པོར་ལྷགས་ཏེ་སྡེ་སྲིད་གཙང་པ་ལ་གཡུལ་འགྱེད་རྩིས་ཀྱིས་བོད་དང་ཁུལ་ཉེ་སར་འབྱོར་བ་ན། ཆེད་གཏད་མི་སྣ་མངགས་ཏེ་དུས་སང་ཞི་བར་མཛད། དེ་ནས་སྐུ་སྙུང་བའི་ཚུལ་བསྟན་ཏེ་དགུང་ལོ་28་པ་མེ་འབྲུག་ཧོར་ཟླ་12་པའི་ཚེས་15འི་ཉིན་དགའ་ལྡན་གྱི་གནས་སུ་གཤེགས། དགུང་ཞག་49འི་བར་དུ་རྒྱུད་སྟོད་སྨད་གཉིས་དང་གྲྭ་ས་སོ་སོའི་དགེ་འདུན་གྱི་སྡེ་རྣམས་ཀྱིས་དགོངས་རྫོགས་རྒྱ་ཆེན་པོ་བསྒྲུབས། པཎ་ཆེན་རིན་པོ་ཆེའི་སྐུ་གདུང་ཞུགས་སུ་ཕུལ་བར་དབུ་ཐོད་བམ་རིལ། ཐུགས་ལྗགས་སྤྱན་གསུམ་དང་། གདུང་རིང་བསྲེལ་མང་དུ་ཕེབས་ཤིང་། ཁལ་ཁ་དཔོན་པོ་ཆོས་དཀར་གྱིས་དད་རྟེན་དུ་དབུ་ཐོད་དང་། ཐུ་མེད་ཐུགས་རྗེ་ཐུགས་སོགས་རང་རང་གི་ཡུལ་དུ་སྤྱན་དྲངས། ཁལ་ཁ་ཆོས་དཀར་གྱིས་སྦྱིན་བདག་དང་ཕྱག་མཛོད་བསོད་ནམས་རབ་བརྟན་གྱིས་ཐུགས་ཁུར་བཞེས་ཏེ་རིང་བསྲེལ་སོགས་གཟུངས་སུ་ཕུལ་བའི་དངུལ་གྱི་གདུང་རྟེན་བཞེངས་པ་འབྲས་སྤུངས་སུ་བཞུགས་སུ་གསོལ་བ་བཅས་སོ།